This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རེས་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་2པའི་ཚེས་28དང་ཕྱི་ལོ་2024ཕྱི་ཟླ་4པའི་ཚེས་7གཟའ་ཉི་མའི་སྔ་དྲོའི་ལས་རིམ་འདི་བཞིན་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་དང་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་བཅས་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་5ནས་11བར་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་མོན་ཊི་རེལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་ལྟར། ཁ་ས་ཚེས་6ཉིན་མང་ཚོགས་ལ་གསུང་བཤད་གནང་སྟེ་མཛད་རིམ་དབུ་འཛུགས་གནང་ཡོད་པ་སོགས་གལ་ཆེའི་གསར་འགྱུར་ཁག་དང་། སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་མོན་པའི་ན་གཞོན་རྣམས་ནས་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཆེད། མི་སྐྱ་སློབ་ཕྲུག་53གསར་འཛུགས་གནང་འགོ་བཙུགས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཚེས་7ཉིན་མོ་འདི་ནི་འཛམ་གླིང་འཕྲོད་བསྟེན་ཉིན་མོ་ངོས་འཛིན་གནང་གི་ཡོད་པ་དང་། འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་གནས་སྟངས་དང་། ལྷག་པར་དུ་དེང་སྐབས་བོད་པའི་སྤྱི་ཚོགས་ལ་འཕྲད་བཞིན་པའི་འཕྲོད་བསྟེན་གྱི་དཀའ་ངལ་དང་དེའི་སྔོན་འགོག་སོགས་ཀྱི་སྐོར། ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་འབུམ་རམས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་སུ་གནས་འདྲི་ཞུས་པ་ཞིག་དང་། མཇུག་ཏུ་རྡ་རམ་ས་ལའི་ཉིན་དེབ་ཞེས་པའི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རིགས་གཞོན་སྐྱེས་འཐབ་རྩོད་པ་བཀྲ་ཤིས་དོན་གྲུབ་ལགས་སུ་ཁོང་གི་ཚོགས་པའི་ལས་དོན་གནང་ཕྱོགས་དང་གཞོན་སྐྱེས་ཀྱི་འགན་འཁྲི་བཅས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུས་པ་ཞིག་བཅས། གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་འགོ་མ་བཙུགས་པའི་གོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ས་ཚེས་6ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་མང་ཚོགས་ལ་གསུང་བཤད་གནང་སྟེ་མཛད་རིམ་དབུ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྔོན་ལ་སྙན་སྒྲོན་ཞུ་གི་ཡིན། ད་ཡིན་ནའི་གང་ལྟར་རྒྱ་ནག་གཞུང་གི་བྱེད་སྟངས་དེ་བལྟས་བསྡད་པ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་དཀའ་ངལ་སེལ་ལ་ཡང་རེ་བ་ཡོད་རེད་ཡོད་མ་རེད་ཟེར་བ་ཡིན་ན། ཁག་པོ་རེད་ཤག་ཅེས་ཞུ་ཡ་ཆགས། ད་ལྟའི་རྒྱ་ནག་གཞུང་གི་བྱེད་བབ་ལ་བལྟས་ནས་དབུ་མའི་ལམ་བརྒྱུད་ནས་བོད་དོན་བདེན་མཐའ་གསལ་རྒྱུར་དཀའ་ངལ་ཆེ་མིན་ལ་མ་ལྟོས། མུ་མཐུད་ནུས་པ་སྤུངས་ཀྱིས་རྒྱ་ནག་གཞུང་ལ་གདོང་ལེན་གནང་གལ་ཆེ་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་འདི་ཚེས་6ཉིན་མི་མང་ལ་བཀའ་སློབ་གནང་བའི་སྐབས་སུ་ངོ་སྤྲོད་གནང་སོང་། ད་ལྟའི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ལས་ཀ་བྱེད་སྟངས་དང་སྲིད་བྱུས་འཛིན་སྟངས། སྐད་ཆ་བཤད་སྟངས་ཚང་མ་བལྟས་ཡོང་དུས། རྒྱ་ནག་ཁྱོན་ཡོངས་ནས་ཡང་དམ་དུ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 ་བཏང་ཡ་དང་། དེ་ཡང་སྲིད་སྐྱོང་མཆོག་ནས་དབུ་མའི་ལམ་གྱི་འཕེལ་རིམ་དང་དེ་ཡི་གལ་གནད་སྐོར་ལ་ངོ་སྤྲོད་དང་ལྷན་དུ་བོད་མི་ཚོས་གོང་ས་མཆོག་གི་བཀའ་དྲིན་འོག་བཙན་བྱོལ་ནང་གི་གནས་སྟངས་མི་བརྗེད་པའི་ཐོག་ནས་རྒྱལ་བའི་བཀའ་སློབ་ཁག་ལ་ངེས་པ་རྙེད་པའི་ཐོག་ནས་དད་པ་དང་ལས་དོན་དངོས་ཀྱི་ཐོག་ནས་ཞབས་འདེགས་ཞུ་དགོས་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། རྣམ་པ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་ཡང་སེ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 ་ཉན་བྱས། ཉན་དུས་དོན་དག་རྟོགས་པ་བྱས་བྱས་ཉམས་ལེན་ནང་འགྲོ་ཐུབ་པ་འདྲ་བོ་བྱས་ན་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་མིན་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་ནས་ད་བར་ལག་བསྟར་གནང་བ་བཞིན་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་གང་རུང་ལ་ཡང་འགྱུར་བ་གཏང་རྒྱུའི་གནས་སྟངས་མེད་པའི་སྐོར་ལ་ཁོང་ནས། ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། བོད་ནང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཡིན་ཟེར་བྱས་འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། དེ་བཅའ་ཁྲིམས་དོན་ཚན་56གཞིར་བཟུང་གིས་ཨ་ནི་མང་མོས་འོས་བསྡུའི་བརྒྱུད་རིམ་གཅིག་གི་ཐོག་ནས་འགྲོ་དགོས་རེད། དེ་བཞིན་རྒྱལ་ཁབ་འབྲེལ་བ་མེད་པ་མེག་སི་ཀོ་དང་བྷ་ར་ཟིལ་ལ་སོགས་པ་བཅར་རྒྱུའི་གོ་སྐབས་བྱུང་བ་བཞིན་བོད་དོན་རྒྱབ་སྐྱོར་ཐོབ་རྒྱུ་མང་ཙམ་མ་ཡིན་པར་རྒྱལ་ཁབ་དེ་དག་གི་བདེ་འཇགས་ཆེད་རྒྱ་ནག་མཉམ་དུ་འབྲེལ་ལམ་གནང་ཕྱོགས་ཐད་ལ་བཀའ་མོལ་བྱུང་བ་སོགས་ཀྱི་གཏམ་བཤད་གནང་སོང་། གནས་ཚུལ་ག་རེ་བྱུང་བ་ཡིན་ནའི་སྐུ་མདུན་ལ་ཡང་སྙན་སེང་ཞུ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 ་བྱས། དེ་ནས་ང་རང་བཀའ་སློབ་ལམ་སྟོན་ཐོན་པ་ཤེས་བྱས། གང་ལྟར། དེ་དང་ཆབས་ཅིག་བྱང་ཨ་རིའི་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་ནས་བྱང་ཨ་རིའི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གནས་སྟངས་ཡར་རྒྱས་འགྲོ་བཞིན་ཡོད་པ་དང་སྟབས་བསྟུན་ནས་ཚོགས་པ་ཆེ་བ་ཚོས་ཆུང་བ་ཚོར་རྒྱབ་སྐྱོར་གནང་ཐབས། དེ་བཞིན་མུ་མཐུད་ཡར་རྒྱས་གཏོང་ཐབས་དང་ལྷག་པར་དུ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་ཚོགས་པར་ས་གནས་མི་མང་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་དགོས་པ་སོགས་ཀྱི་འབོད་སྐུལ་ཞུས་གནང་སོང་། ང་ཚོ་ཧུར་ཐག་པ་དང་གནང་སོང་། ཕྱར་གྲུ་མཉམ་འདེགས་གནང་སོང་། དེ་ལས་ཡང་ད་རིང་ངས་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཅེས་ཞུ་འདོད་བྱུང་སོང་། དེ་མིན་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་གངས་ལྗོངས་ཆོས་ལྡན་གླིང་ཚོགས་པའི་ལོ་རྒྱུས་དང་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རེ། དེ་བཞིན་ད་ལྟའི་གནས་སྟངས་དང་མ་འོངས་ལས་འཆར། ས་གནས་མི་མང་ཁག་ཅིག་ལ་ཡིག་ཆའི་དཀའ་ངལ་ཡོད་པ་ཚོར་དབུས་དང་མངའ་སྡེའི་འཐུས་མི་ཁག་མཇལ་འཕྲད་གནང་བའི་སྐབས་སུ་རོགས་སྐྱོར་ཡོང་བའི་བཀའ་མོལ་གསུང་དགོས་པའི་འབོད་སྐུལ་ཞུ་བ་སོགས་བྱུང་སོང་། མི་ཉམས་རྒྱུན་འཛིན། ཨ་ནི་དེ་ཉམས་པ་སླར་གསོ། ཨ་ནི་གོང་འཕེལ་གཏང་ཐུབ་ཡག་གི་ཐུགས་རེ་དང་དམིགས་ཡུལ་འདུག་སེ་བྱས་ནས་སེམས་ཡོད་རེད་ཞུ་ཡ་ཡིན། མཐའ་དོན་མི་མང་དང་ལྷན་དུ་དྲི་བ་དྲིས་ལན་གནང་རྒྱུའི་མཛད་རིམ་དང་ཕྱི་དྲོ་ཚོགས་པའི་གོ་སྒྲིག་འོག་རིན་མེད་ཐོག་ས་གནས་མི་མང་དང་སྲིད་སྐྱོང་ལྷན་དུ་དགོང་ཚིགས་གསོལ་སྟོན་ཞིག་གོ་སྒྲིག་གནང་བའི་སྐོར་དང་། ད་ཐེངས་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་བའི་ནང་ས་གནས་མི་མང་600་ལྷག་ཙམ་ཞིག་ལྷན་ཞུགས་གནང་བ་དང་ཆབས་ཅིག་སྲིད་སྐྱོང་མཆོག་འདི་ག་ས་གནས་སུ་ཕེབས་པར་ས་གནས་མི་མང་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཤྲི་ལང་ཀའི་ནང་གདན་འདྲེན་ཞུ་རྒྱུར་རྒྱ་ནག་གིས་འགོག་རྐྱེན་བཟོ་གི་འདུག་ཅེས་ཤྲི་ལང་ཀའི་ནང་པའི་དབུ་ཁྲིད་ཀྱིས་གསུངས་འདུག་དེ་ཡང་ཤྲི་ལང་ཀའི་ནང་པའི་ཆོས་དཔོན་ཌོག་ཊར་ཝཱ་སྐ་དུ་ཝེ་མཆོག་རྒྱལ་ས་ལྡི་ལིར་ཕེབས་པའི་སྐབས་ལ། རྒྱ་གར་གྱི་ཝེ་ཨོན་ཞེས་པའི་ཡོངས་གྲགས་ཆེ་བའི་བརྙན་འཕྲིན་ལས་ཁང་གིས་བཅར་འདྲི་ཞུས་པའི་བཀའ་ལན་དུ། ྋགོང་ས་ཏཱ་ལའི་བླ་མ་མཆོག་ནི་ནང་པའི་དབུ་ཁྲིད་ཞིག་རེད་ལ། འཛམ་གླིང་ཀུན་གྱིས་གུས་བརྩི་ཞུ་ཡུལ་གྱི་སྐྱེས་བུ་དམ་པ་ཞིག་ཀྱང་རེད། ང་ཚོས་ཤྲི་ལང་ཀའི་ནང་ཆིབས་བསྒྱུར་གནང་རྒྱུར་དེ་སྔ་གདན་འདྲེན་ཞུས་པ་དེར། རྒྱ་ནག་གིས་ང་ཚོའི་གཞུང་ལ་གནོན་ཤུགས་སྤྲད་ནས་འགོག་རྐྱེན་བཟོས་ཡོད་ཅེས་དང་། ཁོང་ས་ཆ་གང་དུ་ཕེབས་ནའང་རང་དབང་རེད་ལ། ང་ཚོས་ཁོང་གདན་འདྲེན་ཞུ་རྒྱུ་ཡང་ང་ཚོའི་རང་དབང་རེད་ཅེས་གསུངས་འདུག་ཤྲི་ལང་ཀའི་བླ་ཆེན་ཁོང་ད་རེས་རྡ་རམ་ས་ལར་ཆེད་བཅར་ཞུས་ཏེ། སྟོན་པའི་རིང་བསྲེལ་༧གོང་ས་ཏཱ་ལའི་བླ་མ་མཆོག་ལ་ཕུལ་བར་རྒྱ་ནག་གཞུང་ཁོང་ཁྲོ་ལངས་ཀྱི་མ་རེད་དམ་ཅེས་དྲི་བར་ལན་འདེབས་གནང་བས། ཁོང་གིས། ནང་ཆོས་དང་ནང་པའི་ལྟ་གྲུབ་ནི་རྒྱ་གར་ནས་དར་བ་ཞིག་རེད་ལ། རྒྱ་གར་གྱི་རྒྱལ་པོ་ཨ་ཤོ་ཀའམ་ཆོས་རྒྱལ་མྱ་ངན་མེད་ཀྱི་སྲས་དང་སྲས་མོ་གཉིས་བརྒྱུད་ནས་ཤྲི་ལང་ཀའི་ནང་ནང་ཆོས་དར་ཁྱབ་བྱུང་བ་ཞིག་རེད། ྋགོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ནང་པའི་དབུ་ཁྲིད་ཅིག་རེད་ལ། ང་ཚོས་སྟོན་པ་ཐུབ་པའི་དབང་པོའི་ལོ་རྒྱུས་ཅན་གྱི་རིང་བསྲེལ་འགའ་ཤས་ཡོད་པའི་ནང་ནས་ཁོང་ལ་ད་རེས་འབུལ་ལམ་ཞུ་བར་བཅར་བ་རེད་ལ། ངོས་རང་ཁོང་ཐེངས་མང་པོ་མཇལ་མྱོང་ཡོད་ཅེས་གསུངས་ཏེ། ད་རེས་བཞུགས་སྒར་རུ་བཅར་བའི་དགའ་དད་སྤྲོ་གསུམ་གྱི་མྱོང་ཚོར་རྣམས་འགྲེལ་བཤད་གནང་འདུག་ཡང་ཕྱི་ལོ་2022ཕྱི་ཟླ་12པའི་ཚེས་28ཉིན་ཤྲི་ལང་ཀའི་ནང་པའི་ཆེས་མཐོའི་ལྷན་ཚོགས་ཀྱི་སྐུ་ཚབ་གནང་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པ་དང་འབྲེལ། ྋགོང་ས་མཆོག་ཤྲི་ལང་ཀའི་ནང་གནས་མཇལ་དང་ཆོས་འབྲེལ་ཆེད་དུ་ཆིབས་བསྒྱུར་གནང་སྐྱོང་ཡོང་བའི་སྐྱབས་འཇུག་ཞུས་ཡོད་པ་དང་། དེ་ནས་རྒྱ་ནག་གི་གཞུང་ཚབ་ཁང་གིས་ཏཱ་ལའི་བླ་མ་ཤྲི་ལང་ཀའི་ནང་གནས་མཇལ་དུ་ཕེབས་བཅུག་ན། ཤྲི་ལང་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བར་གནོད་སྐྱོན་ཆེན་པོ་ཡོང་སྲིད་པའི་ཉེན་བརྡ་བཏང་བའི་གནས་ཚུལ་ཡང་བྱུང་མྱོང་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ལ། ཨ་རི་དང་རྒྱ་ནག་གཉིས་བར་མེག་སི་ཀོའི་ས་མཚམས་ནས་རྒྱ་ནག་གི་མི་སེར་ཁྲིམས་འགལ་གྱི་ཐོག་ནས་སིམ་འཛུལ་བྱེད་མཁན་ཚོ་ཕྱིར་ལོག་གཏོང་ཐབས་ཀྱི་གྲོས་མོལ་གནང་བཞིན་ཡོད་པ། ཨ་རིའི་Homeland Securityའམ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་ཨ་ལེ་ཇན་ཌྲོ་མ་ཡོ་ཀཱས་མཆོག་གིས་NBCབརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་སྐབས་ལན་འདེབས་གནང་བའི་སྐབས་གསུངས་འདུག་ཅིང་། ས་མཚམས་བརྒྱུད་ནས་རྒྱ་ནག་ནས་ཡོང་བའི་རྒྱ་མི་ཁྲིམས་འགལ་གྱི་ཐོག་ནས་ཨ་རིའི་ནང་འཛུལ་ཞུགས་བྱེད་མཁན་གྱི་གྲངས་ཚད་ཧ་ཅང་མཐོ་རུ་ཕྱིན་པའི་གནས་སྟངས་དང་། ལྷག་པར་དུ་དེ་དག་ཕྱིར་ལོག་གཏོང་རྒྱུ་སོགས་ཀྱི་ཐད་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་མཉམ་ཚད་མཐོའི་གྲོས་མོལ་གནང་བཞིན་ཡོད་ལ། འདིའི་ཐད་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། སྤྱི་ཁྱབ་དྲུང་ཆེ་མ་ཡོར་ཀ་སི་མཆོག་དང་རྒྱ་ནག་གི་ཕྱག་སྦྲེལ་བློན་ཆེན་ཝང་ཞའོ་ཧང་རྣམ་གཉིས་ལོ་འདིའི་ཕྱི་ཟླ་2པའི་ནང་ཨོ་སི་ཁྲེ་ལི་ཡའི་རྒྱལ་ས་ཝེ་ན་ནང་མཇལ་འཕྲད་གནང་བའི་སྐབས་སུའང་གནད་དོན་འདིའི་ཐོག་གྲོས་མོལ་བྱུང་ཡོད་འདུག་རྒྱ་ནག་དང་ཨ་རིའི་དཔོན་རིགས་རྣམ་གཉིས་བར་གྲོས་མོལ་བྱུང་བ་དེས་གྲོས་མཐུན་ཞིག་འཇོག་ཐུབ་པ་ཡིན་ན། འདིའི་བརྒྱུད་རྒྱལ་ཁབ་གཉིས་དང་ལྷག་པར་དུ་རྒྱ་ནག་གིས་ད་བར་ཕྱིར་ལོག་བྱས་པའི་རྒྱ་རིགས་མི་སེར་དང་ལེན་བྱེད་རྒྱུར་རྙོག་དྲ་ཤོད་བཞིན་ཡོད་པའི་གནས་སྟངས་དེ་འགྱུར་བ་དང་། ཨ་རིའི་ཕྱི་མི་གཞིས་སྤོས་ཀྱི་སྲིད་བྱུས་ཐོག་ལའང་རང་བཞིན་གྱི་འགྱུར་བ་ཐེབས་རྒྱུའི་ཁ་ཕྱོགས་ཤིག་ཏུ་བསྐྱོད་རེ་ཡོད་འདུག་ རྒྱལ་སྤྱིའི་ཕྱི་འབྲེལ་འབྲེལ་ལམ་དང་དཔལ་འབྱོར་རིག་པ་མང་པོས་རྒྱ་ནག་ནས་རྒྱ་མི་མང་པོ་ཞིག་ཨ་རིའི་ནང་ཁྲིམས་འགལ་ཐོག་འཛུལ་ཡོང་བའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་ནང་དཔལ་འབྱོར་གྱི་དཀའ་ངལ་ཆེ་ཆེ་ཡོད་པའི་མཚོན་དོན་དང་། ལྷག་པར་དུ་རྒྱ་ནག་ནང་གཞོན་སྐྱེས་ལས་མེད་20%ལྷག་ཡོད་པ་དེ་དག་རྒྱ་ནག་གཞུང་གིས་དྲག་ཡོད་པ་འདི་དག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2023ལོར་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་ནས་རྒྱ་མིའི་མི་སེར་ཁྲིམས་འགལ་གྱི་ཐོག་ནས་སིམ་འཛུལ་བྱས་པའི་གྲངས་འབོར་ནི་24000ཙམ་ཆགས་ཡོད་པ། 2022ལོའི་གྲངས་ཚད་ལས་2000ཙམ་འཕར་ཡོད་པ། མདོར་ན། རྒྱ་རིགས་སིམ་འཛུལ་བྱེད་རྒྱུ་ལོ་ཤས་ནང་ལྡབ་འགའ་ཤས་འཕར་བ་དང་། རྒྱལ་ཁབ་གཞན་དང་མི་འདྲ་བར་རྒྱ་ནག་གིས་ཕྱིར་ལོག་བཏང་བ་དེ་དག་ཁས་ལེན་མི་བྱ་བ་དང་། ཨ་མི་རི་ཀའི་མཉམ་གནད་དོན་འདིའི་ཐད་གུས་ཞབས་མི་བྱ་བ་སོགས་ཀྱི་དཀའ་ངལ་དེ་དག་ད་ཆ་གྲོས་མོལ་གྱི་ལམ་ནས་སེལ་རྒྱུའི་རེ་བ་ཡོད་པའི་རྣམ་པ་ཞིག་སྟོན་གྱི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་ཨ་རི་དང་རྒྱ་གར། ལྷོ་ཀོ་རི་ཡ་བཅས་པའི་ནང་མིས་བཟོས་རིག་ནུས་ཀྱི་ལམ་ནས་འོས་བསྡུའི་ལས་དོན་ལ་ཐེ་བྱུས་བྱེད་རྒྱུའི་ཉེན་ཁ་ཡོད་པ། ཁ་སང་གཟའ་པ་སངས་ཉིན་ཨ་རིའི་Microsoft་འཕྲུལ་ལས་ཚན་པས་སྙན་ཐོ་ཞིག་བཏོན་པ་དེའི་ནང་ཉེན་བརྡ་བཏང་འདུག། དེ་ཡང་ལོ་འདིའི་ནང་གཉེར་རྒྱུའི་ཨ་རི་དང་ལྷོ་ཀོ་རི་ཡ་བཅས་པའི་རྒྱལ་ཡོངས་འོས་བསྡུའི་སྐབས་དེང་དུས་དར་ཁྱབ་འགྲོ་བཞིན་པའི་AIའམ་མིས་བཟོས་རིག་ནུས་ཀྱི་ལམ་ནས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་གྱི་བརྙན་པར་དང་ངོ་དེབ་སོགས་ཀྱི་བརྒྱུད་ནས་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་རྒྱུའི་ཉེན་ཁ་ཡོད་ལུགས་གསུངས་ཡོད་པ་རེད། སྤྱིར་བཏང་ལོ་འདིའི་ནང་རྒྱ་ནག་གི་འཕྲུལ་རིག་གི་ཐོག་ནས་གནས་ཚུལ་གང་བྱུང་ཁྱབ་སྤེལ་བྱས་པའི་འོག་ཐེ་ཝན་གྱི་སྲིད་འཛིན་འོས་བསྡུའི་སྐབས་མང་གཙོ་ཚོགས་པའི་འོས་མི་ཚོར་རྒྱལ་ཁ་མི་ཐོབ་པའི་ཐབས་ཤེས་གང་ཡོང་བྱས་ཀྱང་། ཕྱིའི་རྒྱལ་ཁབ་ཁག་གི་འོས་བསྡུའི་ལས་དོན་ཐོག་མིས་བཟོས་རིག་ནུས་ཀྱི་ལམ་ནས་ལོ་འདིར་ཐེ་བྱུས་ཤུགས་ཆེན་པོ་བྱེད་རྒྱུའི་ཉེན་ཁ་ཡོད་ལུགས་གསུངས་འདུག། Microsoft་འཕྲུལ་རིག་ཁེ་ལས་ཁང་གི་སྙན་ཐོ་དེའི་ནང་། ཐེ་ཝན་གྱི་འོས་བསྡུའི་སྐབས་སྲིད་འཛིན་འོས་མི་ཝི་ལེམ་ལའི་སྐོར་གནས་ཚུལ་འཁྱོག་བཤད་ཀྱི་ལམ་ནས་གསར་འགྱུར་ཤོད་མཁན་གྱི་རྣམ་པའི་ཐོག་ནས་ཁྱབ་སྤེལ་བྱས་ཡོད་པ་རེད། གནས་ཚུལ་འདིའི་རིགས་རྒྱ་ནག་གི་TikTok་དང་ཚན་པ་ཁག་ཅིག་ནས་མི་དངོས་སུ་བཤད་ཀྱི་ཡོད་པ་ལྟ་བུའི་འཕྲུལ་རིག་གི་ཐོག་ནས་གནས་ཚུལ་བཤད་པ་སོགས་དེང་དུས་འཕྲུལ་རིག་བེད་སྤྱོད་བྱེད་བཞིན་ཡོད་པ་དེ་དག་རིང་མིན་ཨ་མི་རི་ཀའི་འོས་བསྡུ་དང་རྒྱ་གར་དང་ལྷོ་ཀོ་རི་ཡ་ནང་གི་འོས་བསྡུའི་སྐབས་སུ་ལག་བསྟར་བྱེད་རྒྱུའི་ཉེན་ཁ་ཡོད་པ་གསུངས་ཏེ། དཔེ་མཚོན་དུ་ཨ་མི་རི་ཀའི་འོས་བསྡུའི་གནད་དོན་དང་འབྲེལ་བའི་ཐོག་སྤྱི་ཚོགས་དྲ་ལམ་བརྒྱུད་གནས་ཚུལ་ཁུངས་ལྡན་མ་ཡིན་པའི་རིགས་ཅིག་དྲི་བའི་ཚུལ་དུ་བཏང་བ་སོགས་གང་ལྟར་མང་ཚོགས་མགོ་བོ་རྨོངས་བཅུག་རྒྱུའི་ཉེན་ཁ་ཡོད་པ་སོགས་བཀོད་ཡོད་པ་རེད། རྒྱ་གར་ནང་ཕྱི་ཟླ་4པའི་ནང་འགོ་འཛུགས་ཀྱིས་ཕྱི་ཟླ་6པའི་བར་རྒྱལ་ཡོངས་འོས་བསྡུ་གཉེར་གྱི་ཡོད་པ་རེད། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཧྥི་ལི་པིན་དང་རྒྱ་ནག་དབར་སླར་ཡང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་ཉ་པ་ཚོའི་དབར་འཁོན་འཁྲུག་གི་གནས་ཚུལ་བྱུང་འདུག། ཁ་སང་གཟའ་སྤེན་པའི་ཉིན་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་ཉ་པ་འགྲུལ་བཞུད་བྱས་པའི་གནད་དོན་ཐོག་ནས་ཧྥི་ལི་པིན་གྱིས་ཁོང་ཚོའི་ཉ་པ་ཚོར་ཁོང་ཚོས་བདག་དབང་ཡོད་པའི་རྒྱལ་སྤྱིའི་ས་ཐིག་ནང་ཚུད་ཀྱི་རྒྱ་ནག་གི་མཚོ་འགྲུལ་ལས་དོན་གཉེར་མཁན་ཚོར་སུན་གཙེར་བཟོས་ཡོད་ལུགས་སྐྱོན་འཛུགས་བྱས་པ་དང་། རྒྱ་ནག་གིས་ཧྥི་ལི་པིན་གྱི་ཉ་པ་ཚོས་ཁྲིམས་འགལ་གྱི་ལས་དོན་སྤེལ་གྱི་ཡོད་ལུགས་ཕྱིར་སྐྱོན་འཛུགས་བྱས་འདུག། སྤྱིར་བཏང་རྒྱ་ནག་གིས་རང་བྱུང་གཏེར་དངོས་ཀྱིས་ཕྱུག་པའི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་བདག་དབང་ཆ་ཚང་རྒྱ་ནག་ལ་ཡོད་ལུགས་བཤད་བཞིན་པ་མ་ཟད། ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་བདག་དབང་རྩོད་སློང་བྱེད་མཁན་ཧྥི་ལི་པིན་དང་ཝེད་ནམ། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། འབུར་ནེ་བཅས་པའི་རྒྱལ་ཁབ་ཚོའི་གྲུ་གཟིངས་དང་ཉ་པ་ཚོར་འགྲུལ་བཞུད་དང་ཚོང་ལས་གཉེར་ཕྱོགས་ཐད་ལ་སྡིགས་ར་ཡང་ཡང་བསྐུལ་གྱི་ཡོད་འདུག་ལ། རྒྱལ་སྤྱིའི་འབྲེལ་ཡོད་ཁྲིམས་ཁང་ལ་གཏུག་བཤེར་བྱས་ཡོད་ཀྱང་། ཕྱི་ལོ་2016ལོར་ཁྲིམས་ཁང་དེས་རྒྱ་ནག་གི་བདག་དབང་རྩོད་གཞི་དེར་ཁྲིམས་ཐོག་ནས་བདག་དབང་ཡོད་པའི་ར་འཕྲོད་གང་ཡང་མི་འདུག་ཅེས་ངོས་ལེན་གནང་མེད་པ་རེད། གོང་དུ་ཞུས་པ་བཞིན་ཧྥི་ལི་པིན་གྱིས་ཀྱང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་ཁོངས་སུ་གཏོགས་པའི་Spratly Island་དེའི་བདག་དབང་རྩོད་བཞིན་ཡོད་པ་དང་། དེ་སྔ་དང་མི་འདྲ་བར་དེང་སང་རྒྱ་མི་དང་ཝེད་ནམ་གྱི་ཉ་པ་ཚོས་དེ་དག་སྟེང་ཁྲིམས་འགལ་གྱི་ཐོག་ནས་འབར་རྫས་སོགས་བེད་སྤྱོད་བཏང་ཡོད་པ་མ་ཟད། འགྲུལ་བཞུད་བྱེད་མཁན་ཚོའི་ཐོག་ལའང་སུན་གཙེར་བཟོ་བཞིན་པ་དེས་ཧྥི་ལི་པིན་གྱི་མཚོའི་ཉ་ཟིན་ནས་འཚོ་བ་སྐྱེལ་མཁན་གྱི་ཉ་པ་ཚོར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ལུགས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུ་ཡུལ་ས་གནས་ཁྱབ་ཁོངས་བེ་ནར་གསར་ལས་ཁང་ལ་ཧྥི་ལི་པིན་གྱི་ཉ་པ་ཞིག་གིས་འགྲེལ་བརྗོད་བྱས་ཡོད་པ་རེད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་ལྷོ་ཕྱོགས་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་མོན་པའི་ན་གཞོན་རྣམས་ནས་རང་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཆེད། མི་སྐྱ་སློབ་ཕྲུག་53གསར་འཛུགས་གནང་འགོ་བཙུགས་ཡོད་པའི་སྐོར། འདི་གའི་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། དེ་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་དུ་སེར་བྱེས་མཁས་སྙན་གྲྭ་ཚང་གི་ཡན་ལག་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་དུ་ཉེ་བའི་ལོ་ཤས་ནས་བཟུང་ གྲྭ་རྒྱུན་གསར་ཞུགས་གནང་མཁན་ཉུང་བ་མ་ཟད། ས་གནས་ཀྱི་ལས་སྣེ་དང་མི་མང་ཚོའི་འདོད་འདུན་དང་སེར་བྱེས་གྲྭ་ཚང་ནས་དགོངས་པ་ཆེ་བཞེས་ཀྱིས་མོན་རྟ་དབང་ཁུལ་གྱི་ན་གཞོན་སློབ་ཕྲུག་ཚོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཆེད་འཇམ་དབྱངས་ཆོས་འཁོར་གླིང་དགོན་པའི་སློབ་གྲྭའི་ནང་དུ། ཉེ་ཆར་མི་སྐྱ་སློབ་ཕྲུག་53་གསར་འཇུག་གནང་འགོ་ཚུགས་ཡོད་པ་རེད་འདུག་དེའི་སྐོར་སེར་བྱེས་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། དེ་ལ་ག་རེ་ཟེར་ན་བོད་ཡིག་བསླབ་དགོས་ཡོད་རེད། ད་སློབ་ཚན་གཞན་པ་དེ་ཨ་ཅང་ཅང་རེད་བ། དེ་ནས་ཞལ་འདོན་དེ་ཚོའི་བསླབ་པའི་འོ་འདུག་བྱས་དེ་ནས་འོ་དེ་འདྲས་ང་ཚོ་ཡ་གི་ཕྱག་མཛོད་རེད། སློབ་གྲྭ་གི་དབུ་འཛིན་རེད། ཡ་གི་བྱང་ཆོས་འཁོར་གླིང་གི་དེ་ནས་མཁན་པོ་ཡང་ཡོད་རེད། གྲྭ་ཚང་དེ་ནས་བསྐོས་བཞག་པ། འོ་དེ་ཚོ་དང་བཀའ་མོལ་གནང་། དེ་ནས་དཔོན་རིགས་ཚོ་དང་བཀའ་མོལ་གནང་། འོ་འདུག་བྱས་ད་དེ་ཡག་པོ་ཞེ་པོ་འདུག་འོ་དེ་བྱས་འདུག་ཐག་གཅོད་བྱས་ད་ན་ནིང་བཀའ་མོལ་འདུག་བྱས་ད་ད་ལོ་ཁ་སང་རང་རེད། སྤྱི་ཟླ་3་པ་4་པ་ནས་དེབ་སྐྱེལ་བྱས་དེ་ཚོ་དེ་འགོ་བཙུགས། ད་ལོ་ཕྲུ་གུ་50 52 53་ཞིག་འཛུལ་མཁན་བྱུང་སོང་ས། འོ་དེ་འཛུལ་ནས་ད་20་རྩ་རང་ཅིག་སྔོན་འགྲོ་ཕྲུ་གུ་ད་ཆུང་ཆུང་ཤག་རེད་ཤག་དེ་ནས་ད་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་མ་འདྲ་མ་འདྲ་ཡོད་རེད་བ། འོ་དེ་འདྲས། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་ས་གནས་སུ་དེ་ལྟ་བུ་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སློབ་གཉེར་བྱེད་ས་དགོས་གལ་ཆེན་པོ་ཡིན་པ་དབུ་ལས་མི་མང་ཚོའི་དགོངས་ཚུལ་གཅིག་མཚུངས་བྱུང་བར་བརྟེན། སེར་བྱེས་གྲྭ་ཚང་ནས་ཐུགས་འགན་བཞེས་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། བཙན་བྱོལ་སློབ་གྲྭ་འདུག་བ། འོ་དེ་འདྲའི་གཏན་འཇགས་སློབ་གྲྭ་རྡ་རམ་ས་ལ་རེད། ད་དེ་བ་ལ་བོད་ཁྱིམ་དང་དེ་ཚོ་མང་པོ་ཞིག་ད་ཕེབས་ད་ཕེབས་ཀྱི་ཡོད་རེད། ཡིན་ན་ད་རིགས་གཅིག་དེ་འདྲའི་ཐག་རིང་པོ་ཡིན་དུས་བཏང་ཐུབ་མི་འདུག་བ། བཏང་མ་ཐུབ་པ་ཡིན་དུས་ད་ཡ་གི་ལ་གཞུང་སློབ་གྲྭ་དངོས་གནས་དྲང་གནས་དཔེ་ཧ་ལས་པ་མང་པོ་ཡོད། ད་གྲོང་གསེབ་རེ་རེ་ལ་སློབ་གྲྭ་རེ་རེ་ཡོད་རེད། ཡོད་པ་ཡིན་ན་ད་དེ་ལ་ཧིན་དི་དང་དབྱིན་ཇི་དེ་མ་གཏོགས་ད་བོད་ཡིག་ཕལ་ཆེར་ཀ་ཁ་རང་འདི་བསླབ་མཁན་ཡོད་རེད་དེ། ད་དེ་ཡང་དེ་ནི་ག་རེ་ཟེར་དགོས་རེད། ཕལ་ཆེར་སྤུས་དག་པོ་ཞིག་ཡོད་མ་རེད། མེད་པ་ཡིན་ད་ད་འདི་དགོས་པ་དེ་མི་མང་གི་ཐོག་ནས་མངོན་འདོད་ཡོད་རེད། ཨ་ནི་དཔོན་རིགས་ཚོ་ངོས་ཡིན་ན་འདོད་པ་ཆེན་པོ་ཡོད་རེད། ད་ང་རང་ཚོ་ངོས་ནས་དེ་འདྲའི་ཞབས་ཕྱི་ཞུ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད་དྲན། འོ་འདུག་བྱས་བྱས་དེ་ནི་བཙུགས་བྱས་ད་ད་ལོ་དཔེ་ཡག་པོ་བྱུང་ཤག་གཞན་ཡང་མཁན་རིན་པོ་ཆེ་མཆོག་གིས་གསུང་ཡག་ལ་སློབ་གྲྭའི་འཛིན་སྐྱོང་ཐད་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་རྡོ་རྗེ་མཁའ་འགྲོ་ལགས་དམ་པ་ཁོང་གི་སྐབས་གང་ཅིའི་མཐུན་འགྱུར་རོགས་རམ་གནང་ཡོད་པ་མ་ཟད། ད་དུང་ད་ལྟའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལས་ཐོག་པད་མ་མཁའ་འགྲོ་ལགས་ཀྱིས་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་བཅས་ནས་གང་ཐུབ་རྒྱབ་སྐྱོར་གྱིས་སློབ་གྲྭའི་འཛུགས་སྐྲུན་དང་ཕྱི་ནང་གི་དགོས་མཁོའི་མཐུན་རྐྱེན་ཁག་སྒྲུབ་གནང་ཞུ་སྐོར་གསུངས་གནང་བྱུང་། ཡར་འགྲོ་དུས་CM་སཱབ་རེད། ཡ་གི་MLA་སཱབ་ཁོ་ཚོ་ད་རྣམ་པ་གསུམ་གཏོང་བ་གི་ད་གསུམ་ཡོད་རེད། ཁོ་ཚོ་གསུམ་ག་ལ་དེ་འདྲ་ཞུས་རྗེས་ཁོ་རང་ཚོ་ངོས་ནས་ད་དཔེ་གྲྭ་ཚང་ཡ་གི་འཛུགས་སྐྲུན་བྱེད་ཡས་དང་ཁང་པ་འཛུགས་སྐྲུན་བྱེད་ཡས་རེད། དེ་ནས་དགོན་པ་འཛུགས་སྐྲུན་བྱེད་ཡས་རེད། ཡ་བ་དཔེ་ད་ལོ་ཆག་ཆེན་ཁོ་རང་ངོས་ནས་འབུམ་200 300་དེ་འདྲའི་གཞུང་གི་རོགས་རམ་སྤྲད་ཀྱི་ཡོད་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱང་གི་ཡོད། ད་སློབ་གྲྭ་དེ་ཐོག་ལ་ཡང་མ་འོངས་པ་ལ་ད་ལྟ་ང་ཚོ་འགོ་དང་པོ་རེད། ད་ལོ་ནས་འགོ་དང་པོ་བཙུགས་ཀྱི་ཡོད་རེད། མང་པོ་མ་བྱུང་བ་ཡིན་ན་དེ་ཚགས་ཚུད་པོ་བྱུང་སོང་ན་ང་ཚོའི་དགེ་རྒན་ཡིན་ན་དེ་ནི་ག་རེ་ཟེར་སྤུས་དག་པོ་ཞིག་བཙུགས་ཡས་དང་། ཝཱ་ར་ཎ་སི་རེད། ས་རཱ་མཐོ་རིམ་སློབ་གྲྭ་ནས་ཐོན་པའི་དེ་ནི་བོད་ཀྱི་སྐད་ཡིག་ཡག་པོ་ཁྲིད་ཤེས་མཁན། ད་མཚན་ཉིད་གཞུང་རིགས་ལམ་བསླབ་མཁན་ང་རང་ཚོ་གྲྭ་ཚང་ནས་དགེ་བཤེས་བཏང་གི་ཡོད་རེད། ཡ་གི་ཁྲིད་མཁན་ཡོད་ཡོད་པ་རེད། ཡང་སློབ་གྲྭ་དེའི་ནང་ཡུན་རིང་དགེ་རྒན་གནང་བ་དང་སློབ་ཕྲུག་གི་ཕ་མ་ཡིན་པ་བྱམས་པ་ཕན་བདེ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ་གོང་ས་མཆོག་གི་དགོངས་བཞེད་སྐྱ་སེར་ཕོ་མོ་དབྱེར་མེད་ཀྱི་ནང་ཆོས་སློབ་གཉེར་དགོས་པའི་ལམ་སྟོན་དང་སེར་བྱེས་གྲྭ་ཚང་ནས་སློབ་གྲྭ་ཆེད་འཛུགས་ཀྱིས་ས་གནས་ཀྱི་དབུ་ལས་རྣམ་པས་རྒྱབ་སྐྱོར་གནང་སྟེ་དེ་ལྟ་བུ་སློབ་གྲྭ་བཙུགས་པ་དེ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་གནང་བྱུང་། སྤྱིར་བཏང་ང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལྟར་རེད། ད་མི་སྐྱ་ཕོ་མོ་ལ་སློབ་སྦྱོང་སྤྲད་དགོས་འདུག་ཟེར་ནས་དེ་ནི་ང་ཚོ་གི་ཨ་ནི་སྤྱི་ཁྱབ་མངའ་སྡེ་བློན་ཆེན་གྱིས་ཨ་ནི་ང་ཚོ་གི་དེ་ལ་ཡ་ཨ་ནི་ཅིག་མཐུན་རྐྱེན་རོགས་རམ་གནང་། ཨ་ནི་འདུག་སེ་བྱས་བྱས་ནས་དཔེ་ཡག་པོ་འདུག་ཨ་ནི་མངའ་སྡེ་བློན་ཆེན་གྱིས་ཡང་སྔོན་མ་ནས་ང་དེ་འདྲའི་དགོངས་གཞི་ཅིག་ཡོད་པ་བྱས། ད་འདི་ཨ་ནི་ཁྱོད་ཚོས་ཀྱིས་འདི་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་ཟེར་བྱས་ནས་ད་འདི་ང་ཚོ་གིས་ད་ལོ་ནས་འགོ་བཙུགས་པ་རེད་ལ། གཞི་རྩའི་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དགོན་པ་དེ་བཞིན་མོན་རྟ་དབང་ཁུལ་དུ་གནས་བཞུགས་རྒན་བསྟན་ཚེ་རིང་ལགས་དམ་པ་ཁོང་ནས་ནང་པ་སངས་རྒྱས་པའི་རིག་གཞུང་དང་འབྲེལ་བའི་ཤེས་ཡོན་བསྟི་གནས་ཤིག་བཙུགས་རྗེས། ཕྱི་ལོ་2004་ལོར་རྟ་དབང་སངས་རྒྱས་གླིང་དུ་དགོན་པ་གསར་རྒྱག་ལེགས་གྲུབ་ཟིན་ཏེ། ཕྱི་ལོ་2005་ལོར་ཁོང་སྐུ་གཟུགས་བདེ་མེད་རྐྱེན་པས་དགོན་པ་དེ་བཞིན་སེར་བྱེས་གྲྭ་ཚང་ལ་ཕུལ་བའི་རྗེས་སུ་གྲྭ་ཚང་ནས་མཁན་པོ་ཕྱག་མཛོད་སོགས་ལས་སྣེ་རྣམ་པ་ཆེད་གཏོང་གནང་ཞིང་དགོན་པ་དེའི་ནང་ཐོག་མའི་ཆར་གྲྭ་རྒྱུན་གསར་ཞུགས་གནང་མཁན་གང་འཚམ་བྱུང་ཞིང་། སྐབས་ཤིག་ལ་དགེ་འདུན་པ་200་ཡས་མས་ཙམ་ཞིག་ཡོད་པ་དང་། དགོན་པ་དེའི་ནང་གནའ་དེང་གཉིས་ཀའི་ཤེས་ཡོན་སློབ་སྦྱོང་གནང་བཞིན་པ་མ་ཟད། དགོན་པ་དེ་ནས་འཛིན་རིམ་བརྒྱད་པ་ཐོན་པའི་སློབ་མ་རྣམས་སྦེལ་ཀོབ་སེར་བྱེས་གྲྭ་ཚང་དུ་མུ་མཐུད་སློབ་གཉེར་མཇུག་སྐྱོང་གནང་བཞིན་ཡོད་ཅིང་། ཉེ་བའི་ལོ་ཤས་ནས་བཟུང་དགོན་པ་དེར་གྲྭ་རྒྱུན་གསར་ཞུགས་གནང་མཁན་ཉུང་བའི་རྒྱུ་མཚན་གྱིས་ཉེ་ཆར་མི་སྐྱ་སློབ་ཕྲུག་53་གསར་འཇུག་གནང་ཡོད་པ་རེད་འདུག་ལ། མ་འོངས་པར་རིམ་པས་དགོན་པ་དེར་སློབ་གྲྭ་རྒྱ་སྐྱེད་ཀྱིས་མ་མཐའ་འཛིན་གྲྭ་10་པའི་བར་བཟོས་གནང་རྒྱུ་མ་ཟད། ད་དུང་སློབ་ཕྲུག་རྣམས་ལ་སྡོད་ཁང་གསར་རྒྱག་གནང་རྒྱུ་སོགས་ཀྱི་དགོངས་བཞེས་གནང་བཞིན་པ་རེད་འདུག་ལ། ད་བར་སློབ་གྲྭ་དེ་ནས་དགེ་འདུན་པ་སློབ་མ་400་མ་ཟིན་ཙམ་ཞིག་སློབ་ཐོན་གྱིས་ ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། ཕྱི་ཟླ་4པའི་ཚེས་7ཉིན་མོ་འདི་ནི་འཛམ་གླིང་འཕྲོད་བསྟེན་ཉིན་མོར་ངོས་འཛིན་གནང་གི་ཡོད་པ་དང་། འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་གནས་སྟངས་དང་ལྷག་པར་དུ་དེང་སྐབས་བོད་པའི་སྤྱི་ཚོགས་ལ་འཕྲད་བཞིན་པའི་འཕྲོད་བསྟེན་གྱི་དཀའ་ངལ་དང་དེའི་སྔོན་འགོག་སོགས་ཀྱི་སྐོར་ཨ་མི་རི་ཀའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་སུ་བསྟན་འཛིན་དཔལ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལོ་ལྟར་རེ་ཟླ་བ་4པའི་ཚེས་7ཉིན་མོ་ནི་འཛམ་གླིང་གི་འཕྲོད་བསྟེན་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་ལྟར། དེ་རིང་གི་བཅར་འདྲི་ལེ་ཚན་དེ་ནང་ལ་ཡང་ཨ་རིའི་ཇོན་ཧོབ་ཀིན་སི་གི་གཙུག་ལག་སློབ་གྲྭ་ནང་ལ་ཕྱག་ལས་གནང་བཞིན་པ་འབུམ་རམས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ལ་འཛམ་གླིང་གི་འཕྲོད་བསྟེན་དང་འབྲེལ་བའི་གནད་དོན་དང་ལྷག་པར་དུ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་འཕྲོད་བསྟེན་གྱི་སྐོར་ལ་ཡང་བཅར་འདྲི་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས། བཀྲ་ཤིས་བདེ་ལེགས། ནི་ཨེམ་ཆི་ལགས་ཐོག་མ་དེ་ལ་ཁྱེད་རང་གིས་སྨན་པ་གནང་བྱས་ཡུན་རིང་པོ་བཞུགས་རེད་ལ། དེའི་རིང་ལ་ཡང་ད་ལྟའི་ཆ་ལ་ནི་འཛམ་གླིང་དེ་ནང་ལ་འཕྲོད་བསྟེན་དང་འབྲེལ་བའི་གི་ཡང་དཀའ་ངལ་ཆེ་ཤོས་འདྲ་ཅིག་ག་རེ་ཡོད་པ་གཟིགས་ཡོད་ན་རོ། ལྷག་པར་དུ་ད་2020ནས་ད་འཛམ་གླིང་ནང་ནད་ཡམས་དེ་བྱུང་བའི་རྗེས་སུ། ད་སྤྱིར་བཏང་ད་ལྟའི་ཆ་ལ་ང་རང་ཚོ་འཛམ་གླིང་དེ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་བ། ད་འདིའི་ནང་ལོགས་ནས་ད་འཕྲོད་བསྟེན་དེ་དཀའ་ངལ་ཆེན་པོ་རེད། ད་འཕྲོད་བསྟེན་གྱི་ནང་ལོགས་ནས་འཕྲོད་བསྟེན་དཀའ་ངལ་ད་འདྲ་མི་འདྲ་ཡོད་རེད། ད་ད་ལྟའི་ཆ་ལ་ད་དཀའ་ངལ་འཕྲོད་བསྟེན་གྱི་དཀའ་ངལ་ད་ཆེ་བ་གཅིག་དེ་ད་ལྟ་ད་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཆགས་བསྡད་ཡོད་རེད། ད་དེ་དམིགས་བསལ་གྱི་ད་ནད་ཡམས་ད་དེའི་རྐྱེན་པས་གཅིག་རེད། ཨ་ནི་ད་དེང་སང་གི་འཕྲུལ་ཆས་དང་དྲ་རྒྱ་དང་དེ་ཚོའི་གི་རྐྱེན་པས་བྱས་བྱས་སེམས་ཁམས་ཀྱི་འཕྲོད་བསྟེན་ལ་ད་མི་མང་པོ་ཞིག་འཕྲད་ཀྱི་འདུག་བ། གནད་འགག་ཆེན་པོ་གཅིག་རེད་ཤག་ཨ་ནི་གཞན་དག་གཅིག་དེ་ད་འགོས་ནད་མ་གི་འཕྲོད་བསྟེན་འདི་གལ་ཆེ་རུ་འགྲོ་གི་འདུག་བ། ད་སྔོན་མ་དུས་ཚོད་ཡིན་ན་འགོས་ནད་དེ་ཚོ་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཡིན་ནའི་འགོས་ནད་དེ་ཚོ་དཀའ་ངལ་ཆེན་པོ། ད་སྙིང་གི་ན་ཚ་རེད། ཨ་ནི་ཞག་རྩི་རེད། ཁྲག་ཤེད་རེད། མངར་མོའི་ན་ཚ་རེད། ཨ་ནི་ད་ག་ནང་བཞིན་པའི་སྐྲན་ནད་རེད། ཨ་ནི་ད་དེ་ཚོ་སྤྱིར་བཏང་འཛམ་གླིང་ནང་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ནས་ད་ནད་ཡམས་དང་དེ་འདྲས་བྱུང་དུས་ཙམ་པ་ཡང་རྦད་དེ་ནད་ཡམས་རང་གིས་ཁྲིད་བྱས་ད་འཛམ་གླིང་གང་ས་སྒོ་བརྒྱབ་དགོས་ཡ་གནས་སྟངས་དེ་འདྲས་ད་ང་ཚོ་མཐོང་བ་རེད་བ། བྱས་ཙང་དེ་འདྲའི་ཐོག་ད་འཕྲོད་བསྟེན་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལགས་འོང་། ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ད་ལོ་ལྟར་རེ་བཞིན་ནི་ད་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་བྱས་བརྗོད་གཞི་རེ་རེ་གཏན་འབེབས་གནང་བྱས། དཔེར་ན་ཆ་བཞག་ན་འདི་ལོ་འདྲ་བརྗོད་གཞི་དེ་ད་དབྱིན་སྐད་ཐོག་ནས་My Health and My Right ལབ་བྱས། ད་སྤྱིར་བཏང་གི་ངའི་འཕྲོད་བསྟེན་དང་ངའི་ཐོབ་ཐང་ཞེས་ནི་ཞུ་གི་ཡོད་དུས། ཡང་བརྗོད་གཞི་དེ་གི་དོན་དག་དེ་མ་གསུངས་ན་ག་རེ་མཚོན་གྱི་ཡོད་ན། ད་སྤྱིར་བཏང་ང་རང་ཚོ་ཚང་མ་སོ་སོ་སྐྱིད་པོ་གཅིག་དང་བདེ་བོ་གཅིག་དང་ཐང་པོ་གཅིག་བསྡད་ཡས་ཀྱི་ཐོབ་ཐང་འདི་ད་མི་ཚང་མ་ལ་ཡོད་རེད་དེ་ལ། བྱས་ཙང་འདིའི་ཐོབ་ཐང་འདི་ད་ལུང་པ་མང་པོ་གཅིག་ནང་ལོགས་ལ་ཨ་ནི་ས་ཆ་ཡུལ་གྲུ་ཁག་མང་པོ་གཅིག་ནང་ལོགས་ལ་ཡང་མིན་ན་སོ་སོའི་རང་ཤུགས་མེད་པའི་ཐོག་ནས་ཐོབ་ཐང་འདི་མེད་པ་ཡིན་ནའི་རེད། ཡང་མིན་ན་ད་བཙན་པོའི་ཐོག་ནས་ཐོབ་ཐང་འདི་འཕྲོག་གི་ཡོད་པ་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་མ་ལྟར་ཐོབ་ཐང་འདྲ་མཉམ་མ་རག་ཡ་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་ཚོ་ད་དཔེ་བཞག་ན་ཨ་ཧྥེ་རི་ཀ་དེ་འདྲའི་ལུང་པ་ཡུལ་གྲུ་ཁག་རེད། ད་ནི་ང་ཚོ་ཐག་རིང་པོ་འགྲོ་དགོས་ཡ་ཡོད་མ་རེད། བོད་རང་ནང་ལོགས་ལ་བལྟས་པ་ཡིན་ནའི་དེ་འཕྲོད་བསྟེན་གྱི་ཐོབ་ཐང་མང་པོ་ཅིག་ཡོད་མ་རེད། སྔོན་འགོག་གི་ཁབ་དེ་འདྲའི་སྔོན་མ་བ་ལ་མང་པོ་ཅིག་རག་ཡོད་མ་རེད། དེའི་རྐྱེན་པས་ཧེ་པ་ཊའི་ཊི་སི་བི་དང་དེ་ཚོའི་གི་ན་ཚ་གི་གྲངས་ཚད་ཚོ་མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཚོ་ད་མཚམས་མཚམས་ཆབ་སྲིད་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོང་དུས་ཙམ་པ་ཨ་ནི་འཕྲོད་བསྟེན་ཚོ་འཐུས་ཤོར་འགྲོ་གི་འདུག་བ། ཁ་སོར་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཡིན་ནའི་རེད། ཡར་ད་ཡར་རྒྱས་མ་འགྲོ་ཡ་གི་ལུང་པ་ཚོ་ཚོའི་ནང་ལོགས་ལ་འཕྲོད་བསྟེན་གྱི་མཐུན་རྐྱེན་དང་ཐོབ་ཐང་མང་པོ་ཅིག་ཡོད་མ་རེད། བྱས་ཙང་ད་འདི་ཚོ་ཁོ་གཞུང་གི་རྐང་བཙུགས་ནས་ད་འཕྲོག་གི་ཡོད་མཁན་མ་རེད། དེ་ལས་ཡིན་ནའི་ད་ཕ་གིའི་མཐུན་རྐྱེན་གྱི་ཆ་ནས་ཐོབ་ཐང་དེ་མེད་དུས་ཨ་ནི་ཐོབ་ཐང་དེ་སྦྱར་དགོས་ཀྱི་ཡོད་རེད། བྱས་ཙང་ད་མི་ནས་མི་ཚང་མ་ལ་སོ་སོ་སྨན་ཁང་ལ་ད་འགྲོ་བྱས་སོ་སོ་ཅིག་ན་ཚ་ག་རེ་བྱུང་བ་ཡིན་ནའི་སྨན་བཅོས་དེ་བྱེད་ཐུབ་ཡ་Universal Health Coverage ལབ་དུས་ཙམ་པ་ད་མི་ཚང་མ་ལ་འཕྲོད་བསྟེན་གྱི་ཐོག་ནས་སོ་སོའི་གི་དཔལ་འབྱོར་ལ་གཞིགས་མི་དགོས་པ་ཐོག་ནས་ད་སོ་སོའི་སྨན་བཅོས་བྱེད་ཡ་ད་ན་ཚ་འགྲོ་ན་བ་ཡིན་ནའི་སྨན་ཁང་ལ་འགྲོ་ཐུབ་ཡ་གི་གནས་སྟངས་ཅིག་ད་དེ་འདྲས་ཅིག་ཆ་རྐྱེན་དེ་བསྐྲུན་ཐུབ་པ་ཡིན་ན་ད་དེའི་གི་དོན་དག་དེ་ད་འགྲུབ་ཀྱི་ཡོད་རེད། མི་ཚང་མ་ལ་ལགས་འོ་ན། ལགས་ལགས། ཨ་ནི་བཙན་བྱོལ་ནང་ཆ་བཞག་ན་ད་བོད་པའི་གི་སྤྱི་ཚོགས་ནང་ལྷག་པར་ད་དམིགས་བསལ་གྱི་རྒྱ་གར་ནང་ཆ་བཞག་ན་ཨེམ་ཆི་ལགས་ཀྱིས་ད་ཞིབ་འཇུག་ད་མང་པོ་ཞིག་གནང་གི་ཡོད་རེད། ད་ག་ནང་བཞིན་སྐོར་སྐྱོད་ད་དེ་འདྲའི་ཕེབས་པའི་སྐབས་སུ་ར་སྤྱི་ཚོགས་ནང་ལོགས་ལ་ཡང་འཕྲོད་བསྟེན་གྱི་དཀའ་ངལ་ཆེན་པོ་ཅིག་ཡོད་ཨ་ནི་ཡང་ག་རེ་ཡོད་ཟེར་གྱི་ཡོད་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ད་ལྟའི་ཆ་ལ་ད་དཀའ་ངལ་ཆེ་ཡ་ཁ་ཤས་ཅིག་ཡོད་རེད། ད་གཅིག་དེ་ད་ལྟའི་ཕོ་བ་གི་ཁ་ལག་ཟ་སའི་གི་འགྲོ་ལམ་འབྱོར་བ་དེ་དང་ཕོ་བ་གི་སྐྲན་ནད་དེ་རེད་ཤག་དེ་དཀའ་ངལ་ཆེན་པོ་རེད་ཤག་བྱས་ཙང་དེའི་གི་ད་བོད་པ་ད་ལྟ་འདས་གྲོངས་འགྱུར་དགོས་པའི་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཕོ་བ་ཀེན་སར་དེ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ཕོ་བ་གི་སྐྲན་འབྱོར་བ། ད་ལྟ་ད་མཆིན་ནད་རེག་དུག་ན་ཚ་དེ་སྔོན་མ་ནས་ཡོད་རེད། ད་དེ་ད་དུང་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་རེད། འདི་ནས་ད་ཁྲག་ཤེད་མངར་མོའི་ན་ཚ་ད་འདི་ཚོ་ཤུགས་ཆེན་པོ་ཡར་སླེབས་ཡོང་གི་འདུག་བ། འདིའི་མཉམ་དུ་སེམས་ཁམས་ཀྱི་འཕྲོད་བསྟེན་དེ་ནི་གལ་ཆེན་པོ་མཐོང་གི་འདུག་ད་ངེད་ཀྱི་ཉམས་ཞིབ་མང་པོ་ད་ཊི་བི་ནད་གཞི་འདིའི་སྒང་ལ་བྱེད་བསྡད་ཡོད་རེད། ད་ཊི་བི་ནད་གཞི་འདི་ད་དྲང་པོ་ཞུས་པ་ཡིན་ན་སྔོན་མ་བརྩིས་ན་ད་དྲག་རུ་ཞེ་པོ་ཕྱིན་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཡིན་པ་ཡིན་ནའི་ད་དུང་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་གྱི་སྤྱི་ཚོགས་བརྩིས་པ་ཡིན་ན་ད་དུང་ཡིན་ནའི་ང་ཚོའི་གི་ཚད་གཞི་དེ་ཏོག་ཙམ་མཐོ་བ་ཡོད་རེད། ད་ཡིན་ནའི་ད་ལྟའི་ཆར་སེམས་ཁམས་ཀྱི་འཕྲོད་བསྟེན་དེ་གནད་འགག་ཆེན་པོ་རེད། བྱས་ཙང་རྩ་ཚིག་ཤབ་སྟོ་ཅིག་ལབ་པ་ཡིན་ན་ད་དེ་ཚོ་འདྲ་བོ་ཅིག་གནད་འགག་ཆེ་ཡ་ཆགས་ཀྱི་ཡོད་རེད། ལགས་ཨེམ་ཆི་ལགས་རང་གཙོས་པའི་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་ད་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཡོད་པའི་གི་ད་ནད་གཞི་གཙོ་བོ་གཅིག་དེ་ད་བོད་པའི་སྤྱི་ཚོགས་ནང་ལ་ད་གློ་ནད་ཊི་བི་འགོས་ནད་དེ་གི་རྩ་མེད་བཏང་ཡས་ཀྱི་ལས་གཞི་དེ་ནི་དངོས་སུ་ཨེམ་ཆི་ལགས་ཀྱིས་ཐད་ཀར་མཉམ་ཞུགས་གནང་གི་ཡོད་སྟབས། ཁྱེད་རང་གི་ལས་གཞི་དེ་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་གློ་ནད་ཊི་བི་གི་ཐོག་ལ་ཡང་ད་ལྟའི་གི་གནས་བབ་དེ་ག་འདྲ་ཡོད་པ་དང་ད་ག་ནང་བཞིན་གྱི་ད་ནད་པ་ཡིན་ན་རེད། ད་ག་ནང་བཞིན་མི་མང་སྤྱི་ཡོངས་ནས་རོ་གློ་ནད་ཀྱི་ཊི་བི་ཐོག་ལ་ཡང་ནི་གདོང་ལེན་གནང་སྟངས་དང་ཨ་ནི་ནད་དེ་གི་སྔོན་འགོག་གི་ཐབས་ལམ་ག་རེ་ཡོད་པ་གཟིགས་ཡོད་ན། ད་སྤྱིར་བཏང་ད་ལྟ་གློ་ནད་ཊི་བི་འདི་མིའི་འདིའི་སྒང་ལ་གོ་རྟོགས་ཡག་པོ་ཡོང་ཡ་གལ་ཆེན་པོ་རེད་པ། ཁོ་ངས་ག་དུས་ཡིན་ན་བཤད་བསྡད་ཀྱི་ཡོད། སྤྱི་ཚོགས་ཀྱི་ན་ཚ་ཅིག་རེད། ཁོ་ཐུན་མོང་གི་ན་ཚ་ཅིག་ད་སྤྱི་ཚོགས་ན་ཚ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ཙང་public health གི་དཀའ་ངལ་ཅིག་རེད། བྱས་ཙང་འདི་སྤྱི་ཚོགས་མཉམ་དུ་ལག་པ་བཏང་བྱས་ལས་ཀ་བྱས་ན་མ་གཏོགས་ཨེམ་ཆི་དང་སྨན་ཞབས་པ་ཁ་ཤས་ཅིག་གིས་ལས་ཀ་བྱས་བྱས་ཁོ་རྩ་མེད་བཟོ་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་གཞན་དག་གཅིག་དེ་ད་ད་ལྟ་བར་དུ་མི་མང་པོ་ཅིག་གིས་latent TB ལབ་ཡ་དེ་ཞེ་དྲག་མགོ་ཚོས་ཀྱི་མི་འདུག་ད་ད་ལན་ང་ཚོ་Zero TB གི་ད་ལྟ་ཊི་བི་རྩ་འགོག་གི་ལས་གཞི་དེ་Johns Hopkins དང་བདེ་ལེགས་སྨན་ཁང་གཉིས་ཟུང་འབྲེལ་བྱས་བྱས་འདི་འགོ་བཙུགས་བྱས་ད་ག་ལ་གང་འཚམ་གོ་རྟོགས་དེ་འཕེལ་ཡོད་རེད། སྔོན་མ་ཡིན་ན་མི་ལ་དེ་དུས་ཙམ་པ་ང་ཚོ་དང་པོ་ལས་གཞི་འདི་ཚོ་སྤེལ་ཡོང་དུས་མི་མང་པོ་ཅིག་གིས་ད་ཊི་བི་རྩ་འགོག་དེ་འདྲ་ད་ག་པར་འགྲོ་གི་རེད། དེ་འདྲ་འགྲོ་ཡ་གང་ཡང་ཡོད་རེད་པས་ཟེར་གྱི་སྐད་ཆ་དྲི་མཁན་མང་པོ་ཡོང་གི་འདུག་དེ་དུས་ངས་ག་རེ་བཤད་ཀྱི་ཡོད་ལབ་དུས། ང་ཚོ་སྤུ་གཅིག་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་ཙམ་པ་ང་ཚོ་གཟུགས་པོའི་ནང་ལོགས་ལ་ཊི་བི་འབུ་དེ་ཡོད་མ་རེད། ཊི་བི་འབུ་འདི་ཁོ་ན་ཚ་བཟོ་མཁན་གྱི་འབུ་ཅིག་རེད། འདི་མི་ནད་པ་གཞན་དག་ཅིག་ནས་འགོས་ཀྱི་ཡོད་རེད། ཁོ་གནམ་ནས་བབས་ཀྱི་ཡོད་མ་རེད། ས་ནས་ཡར་སྐྱེ་གི་ཡོད་མ་རེད། ཁོ་ནད་པ་གཞན་དག་ཅིག་ནས་འགོས་ཀྱི་ཡོད་རེད། འདི་ནད་པ་གཞན་དག་འདི་སོ་སོའི་གི་འཁྲིས་ལ་ཡོད་དགོས་ཀྱི་རེད། སོ་སོའི་འཁྲིས་ལ་ནད་པ་གཞན་དག་ཅིག་མེད་པ་ཡིན་ན་སོ་སོ་ལ་ཊི་བི་འགོས་ཡ་གི་གཞི་རྩ་ཡང་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཊི་བི་ན་ཚ་འདི་ད་སྤྱི་ཚོགས་ཁོ་རང་ནས་རྦད་རྩ་མེད་འགྲོ་ཡ་ཡོད་པ་ཅིག་ང་རང་ཚོ་གི་སེམས་ནང་ལ་སླེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གལ་སྲིད་དེ་འདྲས་ཅིག་ཨོ་ད་འདི་ན་ཚ་འདི་ང་རང་ཚོ་སྤྱི་ཚོགས་ནང་ད་ལྟ་བར་དུ་མི་སྟོང་ནང་དེ་གྲོངས་པ་རེད། ད་ཡིན་ནའི་འདི་སྤྱི་ཚོགས་ནང་ནས་རྩ་མེད་འགྲོ་ཡ་གི་རེ་བ་ཅིག་འདུག་བསམ་ན་མི་ཚང་མས་གི་འགན་ལེན་ཨ་ནི་འདིའི་སྒང་ལ་ཅིག་ལས་གཞི་དང་དེ་ཚོ་སྤེལ་ཡོང་དུས་ཙམ་པ་དེ་ཚོ་ནང་ལ་མཉམ་ཞུགས་བྱས་ཨ་ནི་ཊི་བི་ན་གི་ཡོད་ན་ཁོ་སྨན་ཚོ་ཏག་ཏག་ཟ་ཡ་ཨ་ནི། གལ་སྲིད་ནད་པ་མིན་པ་བྱས་ཡང་འབུ་དེ་གཟུགས་པོ་ནང་ལ་ཡོད་པ་ཡིན་ན་latent TB ཟེར་གྱི་རེད་བ། འདི་latent TB དེ་ཡང་རྗེས་མ་སོ་སོ་གཟུགས་པོ་སྐྱོ་རུ་འགྲོ་དུས་ཁོ་འབུ་དེ་ཡར་ལངས་བྱས་ན་ཚ་བཟོ་ཡ་ཉེན་ཁ་ཡོད་རེད། འདི་latent TB དེ་ཡོད་པ་ཁོ་སྔོན་འགོག་གི་སྨན་ཟ་ཡ་ཡོད་རེད། དེ་ཚོ་སོ་སོ་ཁུར་བླངས་བྱས་ཅིག་སྔོན་འགོག་སྨན་ཚོ་ཟ་ཡ་ཡིན་ན་རེད། དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས། དེ་ལ་ཁུར་ཅིག་བླངས་ཐུབ་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བར་དུ་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཊི་བི་རྩ་འགོག་ཆགས་སོང་ལབ་ཡ་གི་དེ་བྱུང་ཡོད་མ་རེད་ད་ལྟ་བར་དུ། བྱས་ཙང་འདི་ངའི་བསམ་ཚུལ་ལ་བོད་པའི་སྤྱི་ཚོགས་འདི་ད་ལྟ་བར་དུ་ད་ང་རང་ཚོ་སྤྱི་ཚོགས་འདི་ཊི་བི་མཐོ་ཤོས་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡིན་པ་ཡིན་ནའི་ང་ཚོས་ད་ལྟའི་ཤུགས་རྒྱབ་སྟངས་དེ་ཤུགས་ཡག་པོ་བྱས་བྱས་རྒྱབ་བསྡད་པ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཊི་བི་མེད་པའི་གི་སྤྱི་ཚོགས་དང་པོ་དེ་ཡང་བོད་པའི་སྤྱི་ཚོགས་དེ་ཉིད་ཆགས་སྲིད་ཡ་ཅིག་གི་དང་ཆགས་ཐུབ་ཡ་ཅིག་དེ་འདྲའི་ཅིག་རེ་བ་རྒྱབ་བྱས་དཀའ་ལས་ཅིག་ཡ་རྒྱབ་བསྡད་ཀྱི་ཡོད། ཨ་ནི་ལགས་ད་དེང་སང་འཕྲུལ་ཆས་ཡར་རྒྱས་འགྲོ་བ་དང་ད་ག་ནང་བཞིན་འཕྲུལ་ཆས་དང་འབྲེལ་བའི་གསར་གཏོད་མང་པོ་ཞིག་འགྲོ་བ་དང་དེའི་གི་ཨ་ནི་ད་ལྟ་ཡིན་ནའི་རེད་མ་འོངས་པའི་གི་ད་འཕྲོད་བསྟེན་གྱི་ལྟ་སྐྱོང་ད་ག་ནང་བཞིན་སྨན་བཅོས་ཡར་རྒྱས་འགྲོ་ཡས་ཀྱི་ཡང་ཤུགས་རྐྱེན་འདི་ཐེབས་པའི་གི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། འཕྲུལ་ཆས་འདི་ཡག་ག་ཡོད་རེད། འཕྲུལ་ཆས་སྡུག་ག་ཡོད་རེད། མིག་དཔེ་བཞག་པ་ཡིན་ན་དེ་འདྲ་དེ་social media དང་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་སྤུ་གུ་ཆུང་ཆུང་དང་དེ་ཚོ་ལ་ཡག་པོ་མི་འདུག་བ། དེ་ཚོ་དེ་འདྲའི་ཐོག་ནས་ད་འཕྲོད་བསྟེན་གྱི་ཐོག་ལ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ཡང་དེ་འཕྲུལ་ཆས་དེ་ཡག་ག་ལ་བེད་སྤྱོད་བཏང་ཡ་མང་པོ་ཅིག་ཡོད་རེད། ད་དཔེ་བཞག་པ་ཡིན་ན་ད་འདི་ངའི་དཔེ་མཚོན་ཅིག་རེད། ད་ལྟའི་ཆ་ལ་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་ཚོ་ཊི་བི་དང་དེ་འདྲའི་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་སློབ་ཕྲུག་ཚང་མ་གློག་པར་རྒྱག་ས་ཐག་རིང་པོ་དེ་འདྲ་ལ་ཁྲིད་འགྲོ་དགོས་ཀྱི་རེད་བྷས་ནང་ལོགས་ལ། དེང་སང་artificial intelligence ལབ་ཀྱི་རེད་བ། འདིའི་གི་འཕྲུལ་ཆས་འདི་ཐུབ་ཡོད་རེད། འདི་ཉོས་བྱས་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཊི་བི་དང་བདེ་ལེགས་སྨན་ཁང་གི་ཊི་བི་བརྟག་དཔྱད་བྱེད་གར་འགྲོ་དུས་ཁོ་སློབ་གྲྭ་ཁག་སློབ་གྲྭ་རང་ནང་ལོགས་ལ་འཛིན་གྲྭ་གཅིག་ནང་ལོགས་ལ་ང་ཚོ་གློག་པར་རྒྱག་གི་ཡོད་རེད། སློབ་ཕྲུག་ཚོ་ཕར་སློབ་གྲྭ་ཕྱི་ལོགས་ལ་ཁྲིད་དགོས་ཀྱི་ཡོད་མ་རེད། ཨ་ནི་སློབ་ཕྲུག་གི་དུས་ཚོད་དེ་ལ་ཡ་སེབ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་པའི་འགྲོ་སོང་ཅིག་ང་ཚོ་དེ་ལ་ཉུང་དུ་བཏང་གི་ཡོད་རེད། ཨ་ནི་ཁོ་ལས་ཀ་ཡིན་ནའི་མྱུར་བ་ཅིག་དང་ཡག་ག་ཅིག་བྱེད་ཐུབ་འདུག་ད་འདི་གཅིག་རེད་བ། ད་འདིའི་ནང་བཞིན་བྱས་བྱས་ད་སྨན་ཟ་སྟངས་ཟ་ལུགས་འདྲ་བོ་ཡིན་ནའི་རེད། ད་འདི་ཚོ་ལག་ཐོགས་ཁ་པར་འདི་ཚོ་བེད་སྤྱོད་བཏང་བྱས་འཕྲུལ་ཆས་བེད་སྤྱོད་བཏང་བྱས་འདི་མང་པོ་ཡོད་ར། ལགས་འོང་ལགས། ནི་ཡང་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ཨེམ་ཆི་ལགས་དེང་སང་གི་ད་དྲ་ཐོག་གི་བརྒྱུད་བྱས་ད་མི་མང་པོ་ཅིག་གིས་ད་སོ་སོ་གི་གནས་ཚུལ་མང་པོ་ཅིག་རྟོགས་ཐུབ་ཀྱི་ཡོད་རེད། ད་ཡིན་ནའི་འདི་ནང་ལོགས་ནས་ནད་པ་ཚོ་ཡིན་ནའི་གི་དྲ་རྒྱའི་བརྒྱུད་ནས་ཐབས་ལམ་མང་པོ་ཅིག་ཡང་གཟིགས་ཐུབ་ཀྱི་ཡོད་དུས་གནས་ཚུལ་ད་ག་འདྲས་ཅིག་དབྱེ་བ་ཕྱེ་བ་ན་ཡིད་ཆེས་དང་ཆ་འཇོག་ཡོད་པའི་གནས་ཚུལ་དང་ད་ནང་བཞིན་གནས་ཚུལ་འཁྱོག་བཤད་གཉིས་བར་ལ་དབྱེ་བ་འདུག་ཤེས་ན་ག་འདྲས་བྱས་ན་ནི་ཡང་ཕན་ཐོགས་ཆེ་ཡོད་ཟེར་གྱི་ཡོད་ན། སྤྱིར་བཏང་ནམ་རྒྱུན་ད་འཕྲོད་བསྟེན་རྒྱབ་ལྗོངས་དང་འདི་ཚོ་ཁྱོན་ནས་རང་མེད་པ་ཡིན་ན་ན་ཚ་གལ་ཆེན་པོ་འདི་འདྲས་སོ་སོ་སོ་གིས་ཐག་གཅོད་བྱས་བྱས་ང་འདི་ན་གི་ཡོད་ས་རེད་བྱས་བྱས་སྨན་ཟ་ཡ་དང་འདི་ཚོ་ནི་ཡག་པོ་ཡོད་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ཁོ་སྨན་ཁང་ལ་ཅིག་འགྲོ་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད། ཟས་སྤྱོད་བསྟེན་སྟངས་ཚོ་ག་འདྲས་བྱེད་དགོས་ཡོད་མེད་དེ་ཚོ་དྲ་རྒྱ་བརྒྱུད་ནས་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། སྤྱིར་བཏང་ད་ནམ་རྒྱུན་ཡུ་ཊུབ་དང་དེ་འདྲའི་ནང་ལོགས་ལ་མི་དེ་འདྲས་ཀྱིས་སོ་སོ་སོ་ཅིག་འདྲ་མི་འདྲ་བཤད་ཀྱི་འདུག་བ། དེ་ཚོ་ལ་ནི་ཉན་ན་ཨ་ནི་ཅིག་ཡང་ལམ་ཁ་ནོར་བ་དེ་འདྲ་སླེབས་སྲིད་ཀྱི་རེད་བསམ་གྱི་འདུག་སྔོན་མ་དཔེ་བཞག་པ་ཡིན་ན་དེ་འདྲའི་ཡོ་ག་དེ་འདྲ་རྩེད་བྱས་སྤྱིར་བཏང་ཡོ་ག་རྩེད་ཡ་དེ་ཡག་པོ་རེད་དེ། ཡོ་ག་རྩེད་ན་དཔེ་ཡག་པོ་ཡོད་རེད། ཁྲག་ཤེད་ཀྱི་སྨན་ཟ་དགོས་མ་རེད་ཟེར་བྱས་ང་ཚོའི་སྐུ་ཞབས་དེ་འདྲ་ཡོད་རེད། ཁྲག་ཤེད་སྨན་མཚམས་བཞག་ཡོ་ག་རྩེད་འགོ་བཙུགས། སྐུ་ཞབས་བདུན་ཕྲག་གཅིག་རྗེས་ལ་ཡ་རྦད་སི་ཊོག་བྱས་བྱས་ཀླད་པ་ནང་ལ་ཁྲག་རྩ་ཐོན་བྱས་རྦད་གཟུགས་པོ་གང་ཚ་འགུལ་སྐྱོད་བཏང་ཡ་མེད་རྒྱུ་པེ་ར་ལའིཛ་ཆགས་མཁན་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དྲ་རྒྱ་དེ་ཚོ་བེད་སྤྱོད་བཏང་དགོས་མེད་དེ་ཚོ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་ད་གཞུང་རང་གི་དྲ་རྒྱ་དེ་འདྲ་ཡོད་རེད་བ། དཔེ་བཞག་ན་ང་ཚོ་ཨ་རི་བཟོ་འདྲ་ཡིན་པ་ཡིན་ན། CDC་གི་ནང་ལོགས་ལ་ལམ་སྟོན་མང་པོ་ཡོད་རེད། རྒྱ་གར་ནང་བཞིན་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་WHO་དང་དེ་ཚོའི་གི་ཝེབ་སའིཊ་རེད། དེ་ཚོའི་དྲ་རྒྱ་ནང་ལོགས་ལ་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་དེ་ཞིག་ཁུངས་དག་དང་བློས་འཁེལ་ཐུབ་ཡ་གི་གནས་སྟངས་གཅིག་རེད་བ། ད་མི་འདྲ་མི་འདྲ་གི་སོ་སོ་བཤད་གཅིག་བཤད་གི་དང་དེ་ཚོ་ཚང་མ་ལ་ཉན་གི་བསྡད་པ་ཡིན་ན་འདི་སྐབས་རེ་སྐབས་རེ་སོ་སོའི་འཕྲོད་བསྟེན་ཕུང་ཡག་གི་ཉེན་ཁ་གཅིག་དང་གནས་སྟངས་ཅིག་ཆགས་སྲིད་ཀྱི་རེད། དེ་ཚོ་གཟབ་གཟབ་བྱེད་དགོས་ཡ་གནས་སྟངས་རེད། སྤྱིར་བཏང་གཞན་དག་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་དེ་ལ་ཡ་དམིགས་བསལ་གྱི་ལོ་ཆུང་བ་དེ་ཚོ་དེ་ཚོ་ངས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དེང་སང་སྤྱི་ཚོགས་ཀྱི་དྲ་རྒྱ་ཞིག་འདུག་བ། བྱས་ཙང་འདི་ཡི་དཔེ་གི་ཕ་མ་ཚོས་ཀྱི་གལ་སྲིད་སློབ་ཕྲུག་སོ་སོའི་ཕྲུ་གུ་ལ་ལག་ཐོགས་ཁ་པར་དེ་ག་ཚོད་ཀྱི་སྤྲད་ཡ་དེ་འགྱངས་ཐུབ་པ་ཡིན་ན་དེ་ངས་འགྱངས་ན་ཡག་ཡོད་རེད་བསམ་གྱི་ཡོད། ད་འདི་ངས་ད་ག་སེ་ཅིག་འཕྲོས་ཞུས་བཞག་ཡོད། ཏན་ཏན་རེད་ལགས། འོ་ལགས། ཐུགས་རྗེ་གནང་ཨེམ་ཆི་ལགས། ད་དེ་རིང་ཡང་དུས་ཚོད་རྐྱེན་པས་དེ་མཚམས་བཞག་ཡིན། ང་ཚོའི་གི་དེ་རིང་ལས་རིམ་འདི་ནང་ལ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྡ་རམ་ས་ལའི་ཉིན་དེབ་ཞེས་པའི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་རིགས་གཞོན་སྐྱེས་འཐབ་རྩོད་པ་བཀྲ་ཤིས་དོན་གྲུབ་ལགས་སུ་ཁོང་གིས་ཚོགས་པའི་ལས་དོན་གནང་ཕྱོགས་དང་གཞོན་སྐྱེས་ཀྱི་འགན་འཁྲི་ཅེས་པའི་བརྗོད་གཞིའི་ཐོག་ཡེ་ཤེས་ཟླ་བ་ལགས་དང་ལྷན་དུ་གླེང་མོལ་གནང་བ་ཅིག་གཤམ་ལ་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་སའི་ཉིན་དེབ་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་བོད་རིགས་གཞོན་སྐྱེས་འཐབ་རྩོད་པ་བཀྲ་ཤིས་དོན་གྲུབ་ལགས་སུ་ཁོང་གིས་ཚོགས་པའི་ལས་དོན་གནང་ཕྱོགས་དང་གཞོན་སྐྱེས་ཀྱི་འགན་འཁྲི་ཅེས་པའི་བརྗོད་གཞིའི་ཐོག་གླེང་མོལ་ཞུ་རྒྱུ་ཡིན། ཐོག་མར་གླེང་མོལ་འགོ་འཛུགས་མ་ཞུས་གོང་འདས་པའི་བདུན་ཕྲག་གཅིག་གི་གནས་ཚུལ་ཁག་ཅིག་ལ་གསན་རོགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ། བོད་མི་མང་སྤྱི་འཐུས་རྒྱུན་ལས་འཕོ་ལེན་གནང་བ། གཏོང་མོལ་ངོ་སྤྲོད་སྐོར། འདི་ཚེས་4་ནས་21་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་ཅིང་། ཐེངས་འདིའི་ཕྱོགས་ཕེབས་ནང་ཁེ་ན་ཌ་དང་ཨ་རི་རྒྱལ་ཁབ་གཉིས་སུ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་གི་ཡོད་པ་མ་ཟད། སྲིད་སྐྱོང་ད་ལྟའི་བྱང་ཨ་རི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་དོན་གཙོ་བོ། ཨ་རི་གྲོས་ཚོགས་གོང་མའི་ནང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་རྒྱབ་སྐྱོར་འཚོལ་ཐབས་དང་གཏན་འབེབས་ཡོང་ཐབས་ཆེད་ཡིན་པ་རེད་འདུག་འདི་ཚེས་8་ནས་12་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཞུང་འབྲེལ་གྱིས་རྒྱ་གར་རྒྱལ་ས་ལྡི་ལིར་ལ་དྭགས་བླ་མ་བློ་བཟང་མཆོག་གི་དྲན་རྟེན་ཐུགས་གསོའི་ཚོགས་འདུ་དང་། དེའི་རྗེས་རྒྱ་གར་མངའ་སྡེ་ཧི་མ་ཅལ་དུ་རྟེན་གཞི་བྱས་པའི་བོན་གཤེན་རྡོར་བློན་གྱི་དཔལ་གཤེན་བསྟན་སྨན་རི་གླིང་དུ་བདུད་རྩི་འོད་གསལ་འཁྱིལ་བ་སྨན་གྱི་སྒྲུབ་ཆེན་དབུ་འབྱེད་མཛད་སྒོར་ཕེབས་གཏན་འཁེལ་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་གནས་ཚུལ་སྤེལ་འདུག་འདི་ཚེས་2་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་དུས་གསུམ་པའི་སྐབས་སྤྱི་འཐུས་རྒྱུན་ལས་གཉིས་གསར་དུ་ཕེབས་པ་ལས་གཞན་རྣམས་རང་འཇགས་བཞུགས་ཡོད་ཅིང་། བོད་མི་མང་དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་། བོད་མི་མང་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་རྒྱུན་ལས་སུ་གསར་དུ་ཕེབས་གནང་ཡོད་པའི་གནས་ཚུལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་བཀོད་འདུག་ཐེངས་འདིའི་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཆོས་སྐྱོང་ཞབས་ཞུ་བ་སྐུ་ཞབས་བསྟན་འཛིན་གྲགས་པ་བཀྲ་ཤིས་བདེ་ལེགས་ལགས་སུ་གཏོར་མའི་སྐོར་བཀའ་འདྲི་ཞུས་པའི་དུམ་བུ་ཞིག་ལ་གསན་རོགས། སྤྱིར་བཏང་ནང་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཆོ་ག་ཕྱག་ལེན་ཟེར་ནའི་མི་འདུག་ད་རིག་གཞུང་ཟེར་ནའི་མི་འདུག་དེའི་ནང་ལ་གཏོར་མའི་ལག་ལེན་སོགས་རེད། འདི་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལུགས་གཞིར་བཟུང་རོ་ཅིག་བྱས་པ་ཡིན་ན་གཏོར་མ་ཟེར་དེ་ཧ་ཅང་གལ་ཆེན་པོ་ཡིན་དུས། དེ་ལས་འཕྲོས་ནས་ཨ་ནི་རྦད་དེ་ཡང་ཁོ་ལ་དབྱེ་བ་དང་ཅིག་སྒྲ་བཤད་དང་དོན་དག་དང་ཕན་ཡོན་དང་མང་པོ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ་ལ། ད་སྤྱིར་བཏང་གཏོར་མ་ཟེར་དེ་སྒྲ་བཤད་ཙམ་ཞིག་ལ་ཡ་ད་ག་རེ་ཡིན་ནའི་ལྷ་ལ་ཡ་ཕུལ་ཡ་དེ་སེར་སྣ་མེད་པའི་ངང་ནས་རྦད་དེ་ག་ཚོད་བྱུང་པ་དེ་ཡ་བློས་བཏང་བྱས་ཡ་ཕུལ་བ་དེ་ག་སུ་རེད། སོ་སོ་ལ་ག་རེ་ཡོད་པ་གང་ག་གཏོར་བ། སེར་སྣ་དང་འཛིན་པ་དང་ཆགས་པ་ཁྱོན་ནས་མེད་པ་ཕུལ་བ་དེ་ད་གཏོར་བ་འདྲ་པོ་རེད་བ། སོ་སོ་མེད་པ་རྦད་དེ་གང་ག་ཕར་བློས་བཏང་ནས་ཕུལ་བ་དེ་གཏོར་མའི་སྒྲ་བཤད་ཙམ་ཞིག་བྱས་ན་དེ་འདྲ་ཅིག་ཡིན་ས་རེད། འདི་ལས་གཏོར་ཟེར་དེ་འོ་དེ་གའོ་ད་ན་རོ་གཏོར་ར་གཏོར། གཏོར་མའི་སྒྲ་བཤད་ཙམ་ཞིག་བྱས་ན་དེ་འདྲ་ཅིག་ཡིན་ས་རེད། གཏོར་མ་འདི་ད་མཆོད་པའི་ནང་གི་གལ་ཆེ་ཅིག་ཡིན་དུས་ཁོ་རང་ནང་གསེས་ཀྱི་ཡང་མཆོད་པ་དང་གཏོར་མ་ཟེར་དབྱེ་བ་གཉིས་ཕྱེ་གི་རེད། སྤྱིར་བཏང་གཏོར་མ་དེ་མཆོད་པའི་ཁོངས་ཡིན་པ་རེད། གནའ་སྔ་མོ་ང་ཚོའི་ནང་ཆོས་དེ་རྒྱ་གར་ནས་དར་ཡིན་དུས་རྒྱ་གར་ནས་གཏོར་མ་ཟེར་དེ་གི་རྣམ་གཞག་ཡོད་མ་རེད། མཆོད་པ་ཟེར་གཅིག་པོ་རེད། དཀོན་མཆོག་དང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་གང་ལྟར་སྐུ་མགྲོན་དང་མར་སྦྱིན་པ་བཏང་ཡ་ག་རེ་ཡིན་ན་གང་ག་ལོ་སོ་སོའི་ཟ་ཡ་ཡག་ཤོས་འདི་ཕུལ་ཡ་དང་སྦྱིན་ཡ་གི་ད་རྒྱ་གར་ཕྱག་ལེན་འདི་རེད་ཤག་འདི་ལ་གཏོར་མའི་རྣམ་གཞག་ཡོད་མ་རེད། ད་བོད་ལ་ཡ་ད་ཅིག་ང་ཚོ་དེ་ལ་ཡ་དོ་སྣང་ཞེ་པོ་ཅིག་ཆེན་པོ་བྱུང་ཡིན་དུས་ཁོ་རང་རང་བཞིན་གྱི་རྣམ་གཞག་དེ་འདྲ་ཆགས་ནས་གཏོར་མ་ཟེར་ཅིག་བཞེངས་ཡ་བྱས། ཨ་ནི་དེ་ལ་ད་ལྟ་ཕྱག་དཔེ་དེ་འདྲའི་ནང་འདི་འདུག་གཏོར་མའི་བཟོ་ལྟ་འདྲ་མ་འདྲ་ཆགས་ཡ་དེ་ཚོའི་གྲས་དེ་དགོས་པ་རྒྱུ་མཚན་མང་པོ་ཡོད་རེད། དེ་ད་ག་ཚོད་ཅིག་ཨར་ཊི་བཟོ་རེ་བཟོས་པ་མ་ཡིན་པ། དཔེར་ན་སྐྱེས་བུ་དམ་པ་ཅིག་རྟོགས་པ་ཡོད་མཁན་དེ་འདྲས་འདུག་ཉམས་ལེན་གནང་བཞུགས་དུས་ཨ་ནི་སོ་སོའི་གི་ཡི་དམ་དང་སྲུང་མ་དང་དེ་ཚོའི་གི་ཞལ་མཇལ་ནས་ཨ་ནི་ཁྱེད་རང་ང་ལ་ཡ་གཏོར་མ་བཟོ་ལྟ་དེ་འདྲས་ཅིག་བཞེངས་ཤོག་ཨ་ནི་ཞི་བའི་ལས་ཡིན་ན་གཏོར་མ་བཟོ་ལྟ་དེ་འདྲ་བཞེངས། རྒྱས་པའི་ལས་ཡིན་ན་ཨ་ནི་ཁ་དོག་དེ་འདྲ་ཅིག་བཟོ་ལྟ་དེ་འདྲ་ཅིག་བཞེངས། ཨ་ནི་དབང་གི་ལས་ཡིན་ན་ཨ་ནི་ཁ་དོག་དེ་འདྲ་ཅིག་བཟོ་ལྟ་དེ་འདྲ་ཅིག་བཞེངས། དྲག་པོའི་ལས་ཡིན་ན་ཨ་ནི་བཟོ་ལྟ་དེ་འདྲ་ཅིག་ཁ་དོག་དེ་འདྲ་ཅིག་བཞེངས། ཚེ་བསྲིང་ཡས་ཀྱི་འདི་ཡིན་ན། ཆེད་དུ་ཡིན་ན་ཨ་ནི་ཡང་གཏོར་མའི་བཟོ་ལྟ་དེ་འདྲ་ཅིག་བཞེངས་ཤོག་ཚོས་གཞི་དེ་འདྲ་བཞེངས་ཤོག་མང་པོ་ཅིག་ཡི་དམ་ད་རྩ་གསུམ་ལྷ་ཚོགས་ཀྱི་མར་ལུང་བསྟན་པ་འདྲ་བོ་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། གཅིག་བྱས། དེ་ནས་གཉིས་པ་དེ་ད་ཉམས་ལེན་གནང་མཁན་སོ་སོ་སྒྲུབ་པ་པོ་རང་གི་གཏོར་མ་དེ་ག་འདྲ་ཅིག་དགོས་ཀྱི་ཡོད་མེད་ཡང་སྐབས་དང་དུས་ལ་བསྟུན་ནས་རྒྱུ་མཚན་ཁོ་རང་གིས་མཁྱེན་པའི་སྒོ་ནས་བཟོ་ལྟ་འདྲ་མ་འདྲ་བཞེངས་ཡས་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་སའི་ཉིན་དེབ་རེད། ཨ་ནི་བཀྲ་ཤིས་དོན་གྲུབ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་བོད་རྒྱལ་དམངས་གཙོ་ཚོགས་པ་དེ་ཉིད་ད་བཙུགས་ནས་ལོ་རྒྱུས་ཀྱི་ནང་ལོགས་ནས་ཚོགས་གཙོ་ད་གཞོན་སྐྱེས་ཚ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆར་ཁོ་རང་གི་དགུང་ལོ་ཡིན་པ་ཡིན་ནའི་27་ཆགས་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་ཅིག་གིས་བོད་པའི་སྤྱི་ཚོགས་ནང་ལོགས་ནས་ད་ཚོགས་པ་རྙིང་གྲས་ཤིག་གི་འགན་འཁུར་གནང་པ་དེའི་བརྒྱུད་བྱས་ད་མ་འོངས་ལས་དོན་གནང་ཕྱོགས་རེད། ད་ནང་བཞིན་གྱི་ཡང་གཞོན་སྐྱེས་ཤིག་ལ་ཡང་དེ་ལྟ་བུའི་གི་འགན་བྱུང་པ་དེའི་གི་ཐོག་ནས་ཡང་མཚོན་དོན་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་དེ་རིང་གླེང་མོལ་ཞུ་གི་ཡིན། བཀྲ་ཤིས་དོན་གྲུབ་ལགས་ཐོག་མར་ང་ཚོ་དུས་ཚོད་གནང་པ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་ཉེ་ཆར་བོད་རྒྱལ་དམངས་གཙོ་ཚོགས་པའི་ཚོགས་གཙོ་ལ་དུ་བདམས་ཐོན་བྱུང་ཡོད་རེད། ཁྱེད་རང་དགུང་ལོ་ཆ་ནས་དཔེ་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ནང་ལོགས་ནས་ད་ཅིག་གཞོན་སྐྱེས་ད་ཚ་ཤོས་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཐོག་མར་ཁྱེད་རང་དཔེར་ན་ཚོགས་གཙོ་འདེམས་པའི་སྐབས་སུ་ཚོར་བ་ག་འདྲ་བྱུང་སོང་། ཚོར་བ་དེ་གཙོ་བོ་དེ་འདི་རེད་ཤག་ད་ལྟ་དེ་སྐབས་དགུ་པའི་གི་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་གཙོ་ལ་ཡ་དེ་འདྲ་བྱས་བྱས་འོས་ཚད་ཐོབ་པའི་སྒང་ལ་ཡ་དེ་འདྲ་བྱས་བྱས་ཚོགས་གཙོ་འོས་འདེམས་བྱུང་བ་རེད། ངའི་ཚོར་བ་གཙོ་བོ་དེ་དེ་སྔ་ངས་ཞུས་བསྡད་ཀྱི་ཡོད། ད་ང་རང་ཚོ་མང་གཙོའི་གི་བརྒྱུད་རིམ་ནང་ལོགས་ལ་ཡ་མར་བལྟས་པ་ཡིན་ན་ང་ཚོ་ལ་ཡ་ཅིག་མང་གཙོའི་གི་ཐོབ་ཐང་ཞིག་དང་མང་གཙོའི་གི་འགན་ཞིག་བྱས་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད། ད་མང་གཙོའི་གི་ཐོབ་ཐང་འདི་ང་རང་ཚང་མས་ཀྱི་ལོངས་སུ་སྤྱོད་བསྡད་ཀྱི་ཐོབ་ཐང་ད་འདྲ་མིན་སྣ་ཚོགས་ཤིག་ཡོད་རེད། དེ་འདྲ་ཡོད་དུས་ཙམ་ལ་ད་ད་རིང་གི་ང་འདི་འདྲ་ཞིག་ཡར་འོས་འདེམས་བྱས་འདི་ང་སྒེར་ངོས་ནས་ཆ་མཚོན་པ་ཡིན་ན་འདི་ངས་མང་གཙོའི་འགན་ཅིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཞིག་ཡང་ངོས་ནས་འདེམས་ཐོན་བྱུང་དུས་ཙམ་ལ་ཡ་ད་ངའི་སྒང་ལ་ཡ་ཅིག་འགན་འཁྲི་ཞིག་བབས་པའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ལགས་བཀྲ་ཤིས་དོན་གྲུབ་ལགས། ད་དེ་སྔོན་དཔེར་ན་ལྡི་ལི་ལ་རྟེན་གཞི་བྱས་པའི་ད་ནེ་རུ་གཙུག་ལག་སློབ་གཉེར་ཁང་ནས་སློབ་སྦྱོང་གནང་ཤག་འདིའི་རྗེས་ལ་ཨ་ནི་ད་ལྟ་ད་བོད་རྒྱལ་དམངས་གཙོ་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་ཡོད་རེད། ད་སྤྱིར་བཏང་ནས་དཔེར་ན་བོད་རྒྱལ་དམངས་གཙོ་ཚོགས་པ་འདྲ་བོ་ཡིན་ན་ད་སྤྱི་ཚོགས་དཔེར་ན་ཞབས་ཕྱི་ཞུ་སའི་གི་སྡིངས་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཁྱེད་རང་ངོས་ནས་ཐོག་མར་སོ་སོ་ཡང་དཔེར་ན་ཅིག་ག་ལོ་དེ་ལྟ་བུའི་གི་ཚོགས་པའི་ནང་ཕྱག་ལས་གནང་ཡག་གི་འདུན་པ་འདི་ག་འདྲ་བྱུང་ཡོད་ན། འདི་གཙོ་བོ་དེ་དང་པོ་ཉིད་ལ་ཡ། འདི་ཁ་གསལ་ཞུ་འདོད་བྱུང་སོང་། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་འདི་ང་རང་ཚོ་ཆབ་སྲིད་ཚོགས་པ་རང་ཡིན་པའི་གི་ངོ་བོ་དེ་རང་ང་རང་ཚོ་གི་རྩ་འཛིན་བྱེད་ཀྱི་ཡོད། ཨ་ནི་འདི་ད་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ནང་ལོགས་ལ་ཡ་དེ་འདྲ་བྱས་བྱས་ལས་ཀ་བྱེད་ཀྱི་འདུན་པ་གཙོ་བོ་འདི་དང་པོ་ནས་ འདི་གི་ལོ་རྒྱུས་མར་ཅིག་བལྟས་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་མངགས་འོག་ལ་ཡ། བོད་ཀྱི་འདས་པ་རེད། ད་ལྟ་རེད། མ་འོངས་པ་དུས་གསུམ་གྱི་སྒང་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ནས། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཚོགས་པ་ཞིག་དགོས་ཀྱི་འདུག་ཞེས་བྱས་བཀའ་མངགས་གནང་བ་གཞིར་བཟུང་། ཨ་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བཙུགས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་བཙུགས་དུས་ཙམ་ལ་ཡ་ཨ་ནི་ཅིག་སྤྱིར་བཏང་ང་རང་ཡིན་པ་ཡིན་ན་བོད་པའི་གི་གནད་དོན་རེད། དེ་ག་ནང་བཞིན་གྱི་བོད་པའི་གི་རྩ་དོན་སྒང་ལ་ཡ་དངོས་གནས་ཚོར་བ་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན། དེ་འདྲ་ཡོང་དུས་ཙམ་ལ་ཡ་དེ་འདྲའི་ཅིག་གི་འགན་ཅིག་འཁྱེར་ཡག་གི་གོ་སྐབས་རག་དུས་ཙམ་ལ་ཡ་དཔེ་འདྲ་ཞིག་དགའ་པོ་བྱུང་སོང་། མི་མང་གིས་དེ་འདྲའི་ཅིག་གི་ཡིད་ཆེས་དང་བློས་འགེལ་བྱས་པ་དེ་རེད། ཨ་ནི་དེ་སྒང་ལ་ཡ་ཨ་ནི་ང་རང་ཚོ་ད་ལྟ་སྐབས་དགུ་པའི་གི་ཚོགས་ཆེན་བཅར་མཁན་གྱི་ཁོ་རང་ཚོ་གི་ཡིད་ཆེས་བྱས་པ་རེད། དེ་འདྲ་བྱས་བྱས་ནས་ཨ་ནི་ཡར་སླེབས་པ་དེ་དངོས་གནས་དགའ་པོ་ཡོད་ལགས། ལགས་སོ། བཀྲ་ཤིས་དོན་གྲུབ་ལགས། ད་སྤྱིར་བཏང་ནས་ད་ལྟ་ཡང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་དུས་ཙམ་པ་ད་ལྟ་ཁྱེད་རང་གོང་གསུངས་པ་རེད། ད་བཙན་བྱོལ་ནང་དཔེར་ན་ཆབ་སྲིད་ཚོགས་པ་གཅིག་རང་ཆགས་བསྡད་ཀྱི་ཡོད་རེད། ད་འདི་གཅིག་པོ་རང་རེད། ད་ཡིན་པ་ནས་ཡང་ད་ལྟ་ང་ཚོས་དཔེར་ན་ཅིག་རླུང་འཕྲིན་གསན་བསྡད་མཁན་མང་པོ་ཅིག་གིས་ཡང་ཚོགས་པ་འདི་གི་ལས་དོན་ག་རེ་གནང་གི་ཡོད་ན་བསམ། དེ་འདྲས་ཀྱི་དཔེར་ན་ཅིག་ད་དོགས་གཞི་རེད། དེ་འདྲ་ཕལ་ཆེར་དགོངས་པ་འཁོར་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ཐོག་མ་ཡང་དཔེར་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ངོས་ནས་ལས་དོན་གཉེར་ཕྱོགས་ཅིག་ཡོད་ར། འདི་ག་རེ་ཡིན་མིན་ངོ་སྤྲོད་ཞིག་གནང་དང་། ད་ཚོགས་པའི་གི་ང་ཚོ་མིང་དོན་ཡོད་པ་ནང་བཞིན་རེད། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ཞེས་བྱས་བཤད་པ་ནང་བཞིན། ང་རང་ཚོ་ལ་ཡ་ད་གཅིག་སྔ་གཞུག་བརྒྱུད་གསུམ་དུ་ཡ་ནམ་རྒྱུན་རོགས་པ་ཚང་མ་ལ་ཡ་ཞུས་བསྡད་ཀྱི་ཡོད། ད་ང་རང་ཚོ་སྤྱིར་བཏང་འཛམ་གླིང་འདིའི་ནང་ལོགས་ལ་ཡ་མང་གཙོའི་གི་རྒྱལ་ཁབ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་དང་མ་འདྲ་བའི་གི་ད་མང་གཙོའི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་དམངས་གཙོ་ཆགས་ཡ་དེ་ལ་ཡ་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་མི་ཚོས་མི་མང་ཚོས་ཀྱི་འཐབ་རྩོད་བྱེད་བསྡད་ཡོད་རེད་བ། ད་ང་རང་ཚོ་བོད་པ་མཚོན་པ་ཡིན་ན་ང་རང་ཚོ་ལ་ཡ་1960་ལོ་ལ་ཡ་ཨ་ནི་ཟླ་བ་9་པའི་ཚེས་པ་2་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མང་གཙོ་དེ་འདྲས་བྱས་བྱས་མར་གསོལ་རས་བསྩལ་བ་རེད། དེ་འདྲས་ཞིག་གི་གསོལ་རས་རླབས་ཆེན་དེ་བསྩལ་དུས་ཙམ་ལ་ཡ་ང་རང་ཚོ་གི་འཐབ་རྩོད་བྱེད་མ་དགོས་པ་ལ་ཡ་དེ་འདྲས་ཞིག་རག་དུས་ཙམ་ལ་ཡ་དེ་རིན་ཐང་ཚོར་བྱས་བྱས་ནས་ང་རང་ཚོ་གི་ད་ད་ལྟའི་ཆ་ལ་ཡ་ལས་དོན་གཙོ་བོ་འདི་མང་གཙོའི་སྒང་ལ་ཡ་ཅིག་གོ་རྟོགས་སྤེལ་ཡ་རེད། དེ་ག་ནང་བཞིན་གྱི་མི་མང་ལ་ཡ་མང་གཙོའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་སྐོར་ལ་རེད། དེ་ག་ནང་བཞིན་གྱི་མང་གཙོའི་འགན་དང་མང་གཙོའི་གི་ཐོབ་ཐང་སྒང་ལ་ཡ་ཨ་ནི་མི་མང་ལ་ཡ་ཅིག་གོ་རྟོགས་སྤེལ་ཡ། དེ་ག་ནང་བཞིན་གྱི་གཞོན་སྐྱེས་ཁག་ལ་ཡིན་པ་ཡིན་ན་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ཟབ་སྦྱོང་སྤྲད་ཡ་དེ་འདྲས་སུ་དེ་ཚོ་ང་རང་ཚོ་གི་ལས་ཀ་གཙོ་བོ་བྱས། ཨ་ནི་འདི་དང་རྐང་བྱས་བྱས་ནས་ནི་ང་རང་ཚོ་གི་བོད་མིའི་འཐབ་རྩོད་ནང་ལོགས་ལ་ཡ་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡ་གི་ང་རང་ཚོ་གི་ལས་ཀ་གཙོ་བོ་བྱེད་ཕྱོགས་དེ་ཚོ་འདྲ་ཆགས་བསྡད་ཀྱི་འདུག། ལགས་སོ། ད་ཅི་ངས་གོང་ཅིག་ཞུས་པ་ཡིན། ད་ཁྱེད་རང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ད་ཚོགས་པ་འདི་བཙུགས་ནས་ད་བར་དུ་ད་བོད་ཀྱི་ཚོགས་གཙོ་དཔེར་ན་ད་ཅིག་ག་ལོར་ལོ་ན་ཆུང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་གི་དཔེར་ན་བརྡ་ལན་འདི་གཅིག་དེ་སྤྱི་ཚོགས་ནང་ལོགས་ལ་དཔེར་ན་ད་གཞོན་སྐྱེས་ལ་འགན་བསྐུར་ཡ་ཞོར་ར། དེ་གི་བརྡ་ལན་ཅིག་ཡོང་གི་འདུག། ཨ་ནི་ཁྱེད་རང་སྒེར་གྱི་བསམ་པ་ཡིན་ན་ད་ལྟ་དཔེར་ན་ཁྱེད་རང་ཚོགས་གཙོ་ལ་བདམས་ཐོན་བྱུང་བ་དེ་གི་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ལ་གདེང་འཇོག་སྤྲད་དགོས་ཡ་དེ་གི་ཨ་ནི་གནད་འགག་ཞོར་ར། དེ་ལ་ངོས་འཛིན་གནང་པ་ཅིག་རེད་བསམ་གྱི་འདུག་བས། ཡང་ཁྱེད་རང་གིས་དཔེར་ན་ཅིག་ཡང་གཅིག་ནས་ཡང་མི་རབས་རྒན་པ་དང་གཞོན་པ་གཉིས་ད་ཅིག་ཡང་མི་རབས་རྒན་པ་རིམ་པས་རིམ་པས་ད་ཅིག་རྫོགས་འགྲོ་གི་ཡོད་དུས་ཡང་གཞོན་པའི་གི་འགན་འཁྱེར་དུས་ཚོད་སླེབས་པར་བསམ་གྱི་འདུག། ད་འདི་ངས་ཕྱོགས་གཉིས་ཀ་རེད་བསམ་བསྡད་ཡོད་ལ། ནི་ཅིག་ད་ངས་འདས་པའི་ལོ་རྒྱུས་ནང་ལོགས་ལ་ཡང་ངས་མི་མང་པོ་ཅིག་ལ་ཞུས་བསྡད་གཅིག་འདི་ད་ལྟ་ང་རང་ཚོ་གི་དགྲ་བོ་རྒྱ་ནག་ལ་མཚོན་པ་ཡིན་པ་ཡིན་ནའི་ལས། ཁོ་རང་ཚོ་གིས་ང་ཚོ་1989་ལོ་ལ་ཡ་Tiananmen Square Massacre ལབ་ནས། སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་རང་སྲོག་འབེན་ལ་བཙུགས་བྱས་བྱས་ནས་མང་གཙོའི་འཐབ་རྩོད་བྱས་པ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ཧོང་ཀོང་ནང་ལོགས་ལ་ཡ་Umbrella Movement ལབ་ནས་སློབ་ཕྲུག་རྐང་འགན་བཞེས་བྱས་བྱས་ནས་ཨ་ནི་མང་གཙོའི་སྒང་ལ་ཡ་འཐབ་རྩོད་བྱས་པའི་རིམ་པ་མང་པོ་ཞིག་ཡོད་རེད། དེ་ཚོ་མར་ཅིག་བལྟས་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་ཚོ་གིས་འགན་མང་པོ་ཅིག་འཁྱེར་བསྡད་ཡོད་རེད། དེའི་སྒང་ལ་ཡ་ཡིན་པ་ཡིན་ནའི་ལས་མི་མང་རྒན་གཞོན་བར་གསུམ་ཚང་མས་ཀྱིས་ད་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་མང་གཙོའི་གི་ཨ་ནི་འཐབ་རྩོད་ནང་ལོགས་ལ་ཡ་འགན་ཤུགས་ཆེན་པོ་ཞིག་འཁྱེར་བསྡད་ཡོད་རེད། ད་ང་རང་ཚོ་རྐང་བོད་པ་ལ་འགན་ད་ལྟའི་ཆ་ལ་ཡ་ད་གནས་སྟངས་ལ་ང་དེ་འདྲ་བྱས་བྱས་ད་ན་གཞོན་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་གཙོ་ལ་ཡ་འོས་འདེམས་བྱུང་དུས་ཙམ་ལ་ཡ་འདི་གི་ང་རང་ཚོ་མང་གཙོ་བོད་པའི་གི་ན་གཞོན་ཚོ་ལ་ཡིན་པ་ཡིན་ནའི་ལས་འགན་ཆེ་གཅིག་བྱས། ང་རང་ཚོ་གི་ན་གཞོན་གཅིག་པོ་མིན་པ་ཡང་ང་རང་ཚོ་གི་ད་དམངས་གཙོ་ཚོགས་པའི་གི་ང་རང་ཚོ་གི་སྒྲིག་གཞི་ནང་ལ་ཁ་གསལ་རེད། དམངས་གཙོ་ཚོགས་པའི་འདི་ཕོ་མོ་དབྱེ་མེད། ཆོལ་ཁ་ཆོས་ལུགས་དབྱེ་མེད། དེ་ག་ནང་བཞིན་གྱི་ཨ་ནི་མི་རྒན་གཞོན་དབྱེ་མེད། སེར་སྐྱ་ཕོ་མོ་སུ་ཡིན་པ་ཡིན་ནའི་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཆོག་གི་ཡོད་རེད། འདི་འདྲ་ཡིན་དུས་ཙམ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་ངའི་སྒང་ལ་འགན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མ་འོངས་པ་ཡིན་པ་ཡིན་ནའི་ལས་བུད་མེད་སྒང་ལ་འགན་སླེབས་སྲིད་པ་རེད། དེ་ག་ནང་བཞིན་གྱི་བཙུན་མའི་སྒང་ལ་འགན་སླེབས་སྲིད་པ་རེད། སུ་གཅིག་སྒང་ལ་ཡ་འགན་སླེབས་སྲིད་པ་རེད། དེ་འདྲ་ཅིག་འགན་སླེབས་དུས་ཙམ་ལ་ཡ་ང་རང་ཚོ་བོད་པ་སྤྱི་ཡོངས་ཚང་མ་མཉམ་རུབ་བྱས་བྱས་ནས་རྡོག་རྩ་གཅིག་སྒྲིལ་སྒང་ལ་ཡ་འགན་བཞེས་བྱེད་དགོས་དེ་མི་མང་ཚང་མས་ཀྱི་བསམ་བློའི་ནང་ལོགས་བཞག་དགོས་དེ་དཔེ་གནད་འགག་ཆགས་བསྡད་འདུག་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་དཔེར་ན་བཞུགས་སྒར་རྡ་རམ་ས་ལ་ལ་ད་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ལས་ཁུངས་ཀྱི་གྲུབ་ཆའི་ཆ་ནས་དཔེར་ན་ད་ཁྱེད་རང་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གཤམ་འོག་ལ་དཔེར་ན་ལས་བྱེད་ག་ཚོད་ཅིག་ཡོད་རེད། དེའི་ངོ་སྤྲོད་ཞིག་གནང་དང་། ད་ལྟའི་ཆ་ལ་ཡ་སྐབས་སུ་བབས་པའི་ང་རང་ཚོ་སྐབས་དགུ་པའི་གི་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ནང་ལོགས་ལ་ཡ་དབུས་རྒྱུན་ལས་བདུན་ཡོད་རེད། བདུན་དང་ང་རང་ཚོ་གི་རྩིས་པ་བྱས་མ་བྱན་བྱས་བྱས་ལས་བྱེད་གཉིས་ཡོད། ལགས་འོང་། དེ་རང་རེད། ལགས་སོ། ཨ་ནི་ཁོ་རང་ཚོ་དཔེར་ན་ད་ཅིག་ཡ་འདེམས་སྒྲུག་བྱེད་སྟངས་ཡོད་ར། དེ་གས་དེ་ཡང་དཔེར་ན་འདེམས་སྒྲུག་གནང་སྟངས་དེ་ག་འདྲ་ཡིན་ན། འདི་འདི་འདྲ་རེད། ང་རང་ཚོ་གི་ད་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་རྩ་ཁྲིམས་དང་པོའི་གི་ནང་གསེས་ཀ་པའི་ནང་ལ་ཁ་གསལ་ནང་བཞིན་གྱི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་རྒྱུན་ལས་རྣམ་པ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་ཆེན་གྱི་བརྒྱུད་ཅིག་བདམས་ཀྱི་ཡོད་རེད། ཨ་ནི་འདི་གང་ང་རང་ཚོ་གི་རྒྱུན་ལས་ནང་ལོགས་ལ་ཡ་ལས་ཀ་ཆ་བགོས་བྱས་འདི་ང་རང་ཚོ་གི་ད་ལྟ་ཚོགས་གཙོའི་ཆ་ལ་ཡ་དབང་ཆ་ཡོད་པ་འདི་ང་རང་ཚོ་གི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་རྩ་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་ཁ་གསལ་འཁོད་ཡོད་རེད་ཞེས་ཞུ་ཡིན། ད་ཁ་སང་དཔེར་ན་ཅིག་བཅར་འདྲི་ཅིག་སྐབས་སུ་རེད། ད་ངས་ནོར་མེད་པ་ཡིན་ན་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་ད་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་དཔེར་ན་ད་ཕ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུང་གི་འདུག་དེའི་རྒྱུ་མཚན་ག་རེ་ཡིན་ན། འདི་ང་རང་ཚོ་ཕ་བུ་གི་འབྲེལ་བ་ཡོད་པའི་རྒྱུ་མཚན་འདི་ང་རང་ཚོ་ལོ་རྒྱུས་ལ་ཡང་མར་ཕྱི་མིག་བལྟས་པ་ཡིན་ན་ང་རང་ཚོ་གི་ལོ་རྒྱུས་འདི་ང་རང་ཚོ་གི་རྒྱུ་མཚན་ཆགས་བསྡད་ཡོད་ཞེས་ཡིན། གོང་ལ་ཞུས་པ་ནང་བཞིན་རེད། ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་མངགས་འོག་ལ་ཡང་ཨ་ནི་ཚོགས་པ་ཚུགས་མཁན་གཙོ་བོ་འདི་ཨ་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ཚེ་གི་ཨ་ནི་ང་རང་ཚོ་གི་བར་ལ་ཡང་གཅིག་སྤྱི་བཏང་ནམ་རྒྱུན་ནས་བོད་དོན་འཐབ་རྩོད་སྒང་ལ་ཡང་ལས་འགུལ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་སྤེལ་བ་ཡིན་པ་ཡིན་ནའི་ལས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞི། བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། བོད་ཀྱི་བུད་མེད་ལྷན་ཚོགས། དེ་ག་ནང་བཞིན་གྱི་བོད་ཀྱི་93ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཞི་དང་མཉམ་དུ་མཐུན་འབྲེལ་བྱས་བྱས་ང་ཚོ་ལས་འགུལ་སྤེལ་གནང་གི་ཡོད་རེད། དེ་འདྲ་ཞིག་སྤེལ་དུས་ཙམ་ལ་ཡང་ཨ་ནི་རྐང་ཨ་ནི་ང་རང་ཚོ་གི་ནམ་རྒྱུན་ནས་ཅིག་སློབ་གསོ་ལེན་ས་རེད། དེ་ག་ནང་བཞིན་གྱི་ཅིག་འབྲེལ་བ་བྱེད་ས་ཤུགས་ཆེ་བ་ཅིག་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། འདིའི་སྒང་ལ་ཡང་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་མཚོན་པ་ཡིན་ན་ཨ་ནི་བོད་པའི་ནང་ལོགས་ལ་ཡང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་དུས་ཙམ་ལ་ཡང་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ལབ་དུས་ཙམ་ལ་ཡང་ཨ་ནི་ང་རང་ཚོ་བོད་རྒྱལ་ཡོངས་ལབ་དུས་ཙམ་ལ་བོད་འཛམ་གླིང་གི་ཕྱོགས་གང་བ་བཞུགས་ཡོད་པ་ཡིན་ན་ཚང་མ་ཚུད་བསྡད་དུས་ཙམ་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ང་རང་ཚོ་གི་འབྲེལ་བ་ཟབ་མོ་ཉར་དགོས་ཡ་འདི་དཔེ་གནད་འགག་ཆགས་བསྡད་ཡོད་དུས་ཙམ་ལ། ད་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ང་རང་ཚོ་ཕ་བུ་གི་འབྲེལ་བ་འདི་དངོས་གནས་ཅིག་མི་དང་མིའི་གི་འབྲེལ་བ་བཟོ་འདྲ་ཅིག་ཕ་དང་བུ་གི་འབྲེལ་བ་དེ་དངོས་གནས་འབྲེལ་བ་ཟབ་མོ་ཅིག་ཡོད་རེད་ཞེས་ཞུ་ཡིན། དེ་ལ། ལགས་སོ། ད་ལྟ་དཔེར་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་འོག་ལ་དཔེར་ན་ས་གནས་ལ་ཡང་རྒྱུན་ལས་རེད་དང་ཅན་གྱི་ད་ཡན་ལག་ཟེར་བ་རེད་བ། དཔེར་ན་ད་དེ་སྔོན་ངས་དོ་སྣང་བྱུང་ཡ་ལ་གཞི་བཞག་པ་ཡིན་ན་དཔེར་ན་ད་རྒྱ་གར་གྱི་མཐོ་སློབ་རེད། དཔེར་ན་ད་ཝཱ་ར་ཎ་སི་ལ་ཡོད་པའི་བྷ་ན་ར་སི་ཧིན་དུ་གཙུག་ལག་སློབ་ཆེན་ཁང་དེ་ཚོའི་ནང་ལོགས་ལ་དཔེར་ན་ད་ཡན་ལག་ཕལ་ཆེར་འགོ་འཛུགས་གནང་ཡོད་ས་རེད། རིམ་པས་ཡང་མཐོ་སློབ་གཞན་པ་ལ་རེད། དེ་འདྲའི་མང་པོ་ཞིག་གནང་གི་འདུག་ཁྱོན་བསྡོམས་ད་ཡན་ལག་ག་ཚོད་ཙམ་ཡོད་མེད་ཅིག་ཡོད་ར། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཁྱབ་ཁོངས་འོག་ལ་ག་ཚོད་ཙམ་ཡོད་མེད་དང་ཨ་ནི་ཅིག་ག་ལོར་ད་འཐུས་མི་ད་འཐུས་མི་ཟེར་ནའི་རེད། མི་གྲངས་ག་ཚོད་ཙམ་ཡོད་ན་རྒྱུན་ལས་མི་གྲངས། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ད་ལྟ་ང་རང་ཚོའི་གི་མི་གྲངས་འདི་5000ཞིག་ང་རང་ཚོའི་གི་ཚོད་དཔག་བྱས་བསྡད་ཡོད་རེད། ད་ས་གནས་ཡོད་པ་འདི་ས་གནས་38ཆགས་བསྡད་ཀྱི་ཡོད། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་སྐབས་བརྒྱད་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་གི་ཅིག་ང་རང་ཚོའི་གི་ད་ཚོགས་ཟུར་ཚེ་བརྟན་ནོར་བུ་ལགས་ཀྱིས་འགོ་ཁྲིད་པའི་འོག་ལ་ཡ་ཅིག་སྐབས་བརྒྱད་པའི་གི་རྒྱུན་རྣམ་པས་དཀའ་ལས་བསྐྱོན་བྱས་བྱས་ཨ་ནི་ང་རང་ཚོ་བོད་ཀྱི་མཐོ་སློབ་ལྡི་ལི་ཡུ་ནི་ཝར་སི་ཊི་རེད། དེ་ག་ནང་བཞིན་གྱི་བ་རོ་ཌ་རེད། དེ་ག་ནང་བཞིན་གྱི་མཐོ་སློབ་འདྲ་མིན་ལ་ཡང་ང་རང་ཚོ་གི་འབྲེལ་མཐུད་པ་དེ་འདྲ་བྱས་བྱས་ཨ་ནི་གསར་འགོད་བྱས་ཀྱི་ལས་གཞི་ཞིག་ཁོ་རང་ཚོ་གི་འགོ་འཛུགས་བྱས་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་གི་རོ་ཧི་ནི་རེད། དེ་ག་ནང་བཞིན་གྱི་བོད་པའི་མཐོ་སློབ་ཁག་ཁ་ཤས་ལ་ཡང་ང་རང་ཚོ་གི་འབྲེལ་མཐུད་པ་ཡོད་རེད་ལགས། ལགས། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་ན། ཕྱི་རྒྱལ་ཁག་ལ་ཡང་ད་ལྟའི་ཆ་ལ་དམིགས་བསལ་གང་ཡང་མེད། ཡིན་པ་ཡིན་ན་ལས་ད་སྐབས་དགུ་པའི་ནང་ལོགས་ལ་ཡང་ང་རང་ཚོ་གི་སྐབས་དགུ་པའི་གི་གྲོས་ཆོད་གྲོས་འཆར་གཏན་འབེབས་བྱུང་བ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ཚོགས་པའི་གི་ཚོགས་མི་མང་རུ་བཏང་ཡ་རེད། དེ་ག་ནང་བཞིན་གྱི་ས་གནས་ཡན་ལག་མང་རུ་བཏང་ཡ་རེད། དེ་འདྲའི་སྒང་ལ་ཡང་ང་རང་ཚོ་ཤུགས་གང་ཐུབ་རྒྱག་གི་ཡིན་ཞེས་བྱས་ཞུ་ཡ་ཡིན་ལགས། ཨ་ནི་ད་ལྟ་དཔེར་ན་ཁྱེད་རང་ད་ཚོགས་གཙོ་ལོ་ན་ཆུང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་གི་ཐོག་ནས་ཡང་ཁྱེད་རང་གི་དཔེར་ན་ཅིག་ག་ལོར་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་ནས་ད་རྡ་རམ་ས་ལ་ཁུལ་ལ་རེད། ལྡི་ལི་ཁུལ་དུ་བ་རེད། བོད་རིགས་གཞོན་སྐྱེས་མང་དག་ཅིག་ཡང་དཔེར་ན་ཕྱག་ལས་མ་གནང་བ་བྱས་སོ་སོ་དཔེར་ན་ཅིག་དོན་སྙིང་མེད་པའི་གི་དཔེར་ན་ལས་དོན་གཉེར་བསྡད་མཁན་མང་པོ་ཆགས་བསྡད་ཀྱི་འདུག་བ། དེ་ཚོ་ལ་ཁྱེད་རང་ངོས་ནས་དམིགས་བསལ་གྱི་ད་ཅིག་བརྡ་ལན་ཟེར་བ་རེད་བ། དེ་ག་རེ་ཡོད་ན་ལགས། ད་དེ་ཚོ་ལ་ཡང་དངོས་གནས་ཅིག་བརྡ་ལན་གཙོ་བོ་དེ་ང་རང་ཞིག་མཚོན་པ་ཡིན་ན་ད་མི་ཤེས་མཁན་ཅིག་གིས་ཤེས་བསྡད་ཀྱི་རེད། མ་ཤེས་མཁན་ཅིག་གིས་ད་གང་ཡང་ཤེས་ཀྱི་མ་རེད་བ། ད་འདི་ལ་ད་རིང་བརྒྱུད་ལམ་འདིའི་བརྒྱུད་བྱས་བྱས་ནས་བཤད་ཡ་དེ་ང་རང་ཞིག་མཚོན་པ་ཡིན་ན་སྤྱིར་བཏང་ཆུང་ཆུང་ནས་བོད་ནས་སླེབས་ཀྱོག་ཅིག་ཡིན། ཨ་ནི་ཕ་མ་སྤུན་ཀྱག་སུ་གང་ཅིག་མེད། ཨ་ནི་དེ་སླེབས་བྱས་བྱས་ནས་དངོས་གནས་ཅིག་ཐབས་སྡུག་གནས་ཚུལ་མང་པོ་ཅིག་མྱངས་མྱོང་ཡོད་ལ། མི་ཚེ་ནང་ལོགས་ལ་ད་མྱོང་ཚོར་མང་པོ་ཞིག་བྱུང་སོང་། ཡིན་པ་ཡིན་ན་ལས་སོ་སོས་ཀྱིས་ཨ་ནི་སོ་སོས་ཀྱིས་སོ་སོ་ལ་ཡ་ཅིག་ཡིད་ཆེས་མ་བྱས་པ་བྱས་སོ་སོས་ཀྱིས་སོ་སོ་ལ་ཡ་དེ་འདྲས་བྱེད་ཀྱི་བྱས་ཨ་ནི་ཅིག་ངས་ཡོང་ས་མ་རེད། ང་ད་ལྟ་འདི་བྱུང་བྱེད་ཐུབ་ཀྱི་མི་འདུག་བསམ་བྱས་དེ་འདྲས་བྱས་བཞུགས་པ་ཡིན་ན་ཨ་ནི་ང་རང་གཞོན་སྐྱེས་མང་པོ་ཅིག་དེ་འདྲས་བྱས་བྱས་ལྷག་གི་ཡོད་རེད། དེ་ཚེ་གིས་སོ་སོས་ཀྱིས་སོ་སོ་ཡིད་ཆེས་བྱས་དེ་ག་ནང་བཞིན་གྱི་ད་རྐང་དང་ང་རང་ཚོ་བོད་ནང་ལོགས་ལ་ཡོད་པའི་བོད་པ་ཚོ་སོ་སོའི་གི་སེམས་ནང་ལོགས་ལ་ཡ་བཞག་དགོས་ཡ་དེ་དཔེ་གནད་འགག་ཆགས་བསྡད་ཡོད་རེད། ག་ཞུས་པ་ཡིན་ན་དེ་སྔ་ནས་ང་རང་ཚོ་གི་ཞུས་བསྡད་ཀྱི་ཡོད་རེད། བོད་ནང་ལོགས་བོད་པ་ཚོ་གི་རེ་བ་བཅོལ་ས་དེ་ང་ཚོ་རེད། ད་ང་རང་ཚོ་བོད་ནང་ལོགས་བོད་པ་ཚོ་ཅིག་མཚོན་པ་ཡིན་ན་དངོས་གནས་དཀའ་སྡུག་ཚད་མེད་མྱངས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཡིན་དུས་ཙམ་ལ་ཡ་ཅིག་སོ་སོའི་གི་ཅིག་གཞན་ལས་ཀ་ཆེན་པོ་ཞིག་ཞུ་ཞུ་ཅིག་འཇོན་མ་འཇོན་པ་ཡིན་མིན་ནས་ལས་ཅིག་བོད་ནང་ལོགས་བོད་པ་ཚོ་ལ་ཡ་ཅིག་ཕན་པའི་གི་བྱ་བ་ཞིག་དེ་འདྲས་ཅིག་སྒྲུབ་ཐུབ་པ་བྱས་དེ་ང་རང་ཚོའི་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད་ལ། སོ་སོ་གི་འདི་སྒང་ལ་ཡ་དངོས་གནས་དཀའ་ལས་ཤིག་རྒྱག་དགོས་རེད་བསམ་ཡ་ངས་འདི་དྲན་གྱི་ཡོད་ད། ཨ་ནི་ཅིག་མ་འོངས་པ་ད་ད་ལྟ་འདི་ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་པ་གཞོན་སྐྱེས་ལས་ཀ་མེད་པ་རེད། དེ་ག་ནང་བཞིན་གྱི་ལས་མེད་གཞོན་སྐྱེས་ ཅིག་སྨྱོ་རྫས་རིགས་བེད་སྤྱོད་བཏང་མཁན་རེད། དེ་འདྲའི་ནང་ལོགས་ལ་ད་འདྲ་མིན་མང་པོ་ཅིག་ནང་ལོགས་ལ་ཡ་བོད་པ་མང་པོ་ཅིག་བོད་པའི་གཞོན་སྐྱེས་མང་པོ་ཅིག་ད་ལྟའི་ཆ་ལ་ཡ་ཡོད་རེད། དེ་འདྲའི་ཡོད་དུས་ཙམ་ལ་ཡ་འདི་ཚོའི་སྒང་ལ་ཡ་ང་རང་ཚོ་ད་ལྟའི་ཆ་ལ་ཡ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འགན་བཞེས་བྱས་བྱས་ནས་ཨ་ནི་ཅིག་དེ་འདྲའི་ལྷན་ཁང་བཙུགས་ཡ་རེད། དེ་ག་ནང་བཞིན་གྱི་ཁོ་རང་ཚོ་གི་ལས་གཞི་རབ་དང་རིམ་པ་མང་པོ་ཅིག་སྤེལ་བསྡད་ཡོད་ཀྱི་རེད། དེ་ལས་འདི་ཚོའི་ནང་ལོགས་ལ་ཡ་ཡིན་གཅིག་མཉམ་ཞུགས་གནང་དགོས་རེད་བསམ་གྱི་འདུག་ལགས། ཨ་ནི་ད་མ་འོངས་པ་དཔེར་ན་ཁྱེད་རང་གིས་ད་ད་ལྟ་དེ་ད་འགོ་ཁྲིད་པའི་གི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་དཔེར་ན་ཡང་ད་ལས་དོན་གནང་ཕྱོགས་རེད། དེ་ནང་བཞིན་གྱི་ཡང་དམིགས་བསལ་གྱི་དཔེར་ན་ད་ལས་འགུལ་དེ་སྔ་མེད་པ་དེ་འདྲ་གསར་བ་དེ་འདྲ་ཁྱེད་རང་གི་ངོས་ནས་ཡང་ཅིག་ག་ལོག་རེད། བརྩམས་འཆར་དེ་འདྲ་ཡོད་ན་ལགས། གཅིག་དེ་ང་རང་ཚོ་ད་ལྟ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ནང་ལོགས་ལ་ཡ་ཅིག་ཚོགས་མི་མང་རུ་བཏང་ཡ་རེད། དེ་ག་ནང་བཞིན་ས་གནས་མང་རུ་བཏང་ཡ་གི་དེའི་སྒང་ལ་ཡ་སྐུ་ལས་སྐྱོན་ཡ་ཅིག་རེད། ཨ་ནི་ཕྱོགས་གཉིས་པ་དེ་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་དུས་རབས་21དྲ་རྒྱའི་གི་དུས་རབས་ཞེས་བྱས་ཚང་མས་ཀྱི་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དྲ་རྒྱའི་གི་ལམ་ལུགས་ཐོག་ནས་ཨ་ནི་ཅིག་མང་གཙོའི་སྒང་ལ་ཡ་གོ་རྟོགས་སྤེལ་ཡ་རེད། དེ་ག་ནང་བཞིན་གྱི་མང་གཙོའི་སྒང་ལ་ཡ་མི་མང་ལ་སློབ་ཕྲུག་མཉམ་ཞུགས་བྱེད་ཡ་རེད། དེ་ཚོའི་སྒང་ལ་ཡ་འབད་བརྩོན་བྱེད་ཡ་གི་ཐབས་ཤེས་འདྲ་བོ་ཅིག་ལབ་པ་དེ་འདྲ་ཡིན། ལགས་སོ། ད་དཔེར་ན་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ངོས་ནས་དེ་སྔ་ཡིན་ན་དེ་འདྲའི་ལམ་ལུགས་ཅིག་ཡོད་རེད། ད་ཕྱིས་སུ་མེད་པ་བཟོས་རེད། དཔེར་ན་སྲིད་སྐྱོང་འོས་མི་དེ་ཚོ་ཅིག་ག་ལོག་རེད། ཕར་ལ་ཅིག་བགྲོ་གླེང་གོ་སྒྲིག་གནང་ཡ་ཞིག་སྔོན་མ་དེ་འདྲའི་ལམ་སྲོལ་ཞིག་འདུག་ང་རས་སྔོན་མ་མཐོང་མྱོང་རེད་བ། ཕྱིས་སུ་དེ་ཕལ་ཆེར་དཔེར་ན་དེ་ལྟ་བུའི་གི་དཔེར་ན་ཅིག་བགྲོ་གླེང་དེ་གོ་སྒྲིག་གནང་ཡ་མེད་པ་ཅིག་སྔོན་མ་དེ་སྔོན་ཕལ་ཆེར་ད་བཟོས་ཡོད་རེད་བ། ཨ་ནི་ཡང་འབྱུང་འགྱུར་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ལགས། ད་འབྱུང་འགྱུར་དེ་འདྲ་མ་ཡོང་ཐབས་མེད་རེད་བསམ་གྱི་འདུག་ངས་ཡིན་པ་ཡིན་ན་ལ། འདི་རྒྱུ་མཚན་འདི་ང་རང་ཚོ་མང་གཙོའི་སྤྱི་ཚོགས། ད་ང་རང་ཚོ་མང་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་འགྲོ་གི་ཡོད་རེད། མང་གཙོའི་སྤྱི་ཚོགས་ག་པར་བལྟས་པ་ཡིན་པ་ཡིན་ནའི་ལས་ཅིག་མང་གཙོའི་གི་ཆབ་སྲིད་ཚོགས་པ་གཅིག་པོ་མ་རེད། དེ་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་མང་པོ་ཞིག་དགོས་ཡ་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་མང་གཙོའི་གི་འཕེལ་རིམ་གྱི་ཆ་ཤས་ཅིག་རེད། ཨ་ནི་མང་གཙོའི་ང་ཚོ་མཇུག་མ་མ་འོངས་པ་ཅིག་བོད་འདི་བོད་པའི་གི་ཆབ་སྲིད་འདི་མང་གཙོ་ཚད་ལྡན་ཅིག་ལ་ཡ་ཅིག་དེ་འདྲས་ཀྱི་དགོས་ཡ་གི་འདུན་པ་ཡོད་པ་ཡིན་ན། ཚང་མས་ཀྱི་ག་རེ་དགོངས་པ་བཞེས་དགོས་འདུག་ཞུས་པ་ཡིན་ན། ང་རང་ཚོ་རྒྱལ་སྤྱིའི་སྟེང་ལ་ཡ་ཆབ་སྲིད་ཀྱི་ཚོགས་པ་མང་གཙོའི་གི་རྒྱལ་ཁབ་མང་པོ་ཞིག་རེད། དེ་ཚོའི་ནང་ལོགས་ལ་ཡ་ཆབ་སྲིད་ཚོགས་པ་འདི་དགོས་ངེས་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་འདེམས་མི་འོས་མི་ལ་ཡ་དེ་འདྲའི་བཞེངས་དུས་ཙམ་ལ་ཡ་དེ་ཚོའི་བར་ལ་ཡ་ཡང་བགྲོ་གླེང་གོ་སྒྲིག་བྱས་རེད། བགྲོ་གླེང་ནང་ལོགས་ལ་མཉམ་ཞུགས་བྱས་རེད། དེ་ཚོ་ཚང་མའི་སྒང་ལ་ཡ་ཅིག་གནད་འགག་གཙོ་བོ་འདི་ཚོགས་པ་དགོས་ཡ་ཅིག་རེད། དེ་ག་ནང་བཞིན་གྱི་ཚོགས་པའི་གི་ཆབ་སྲིད་ཚོགས་པའི་ངོ་བོ་ཐོག་ནས་ལས་ཀ་བྱེད་དགོས་པ་དེ་གཙོ་བོ་ཆགས་བསྡད་ཀྱི་འདུག་ལགས། ལགས། ཨ་ནི་ད་དོན་གྲུབ་ལགས། ད་དཔེར་ན་ཁྱེད་རང་གི་ངོས་ནས་ད་བཙན་བྱོལ་བོད་མིའི་གི་དཔེར་ན་ད་མང་གཙོའི་འཕེལ་རིམ་འདི་ཚོ་ལ་ཁྱེད་རང་སློབ་སྦྱོང་གནང་ཡོད་རེད། དེ་དང་འབྲེལ་བའི་ཐད་ཀར་ད་ལྟ་ཁྱེད་རང་ཕྱག་ལས་གནང་བསྡད་ཀྱི་འདུག་ད་ལྟའི་ཆ་ལ་ང་ཚོའི་མང་གཙོའི་གི་དཔེར་ན་ཅིག་ལམ་སྲོལ་དེ་ནང་ལ་མ་འདང་ཆ་ག་རེ་གཟིགས་ཡོད་ན། འདི་ད་ངས་ཡང་ནས་ཡང་དུ་ཞུ་བསྡད་དེ་རང་ཡིན། མང་གཙོའི་གི་འགན་དེ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལ་ཡང་མང་གཙོ་གསོལ་རས་རག་དུས་ཙམ་ལ་ཡང་དེའི་གི་རིན་ཐང་དངོས་གནས་ད་ལྟ་ང་ཚོ་ད་ངས་དེ་འདྲས་ཅིག་ལོ་ཆུང་ཆུང་ཅིག་གི་ཁ་བདེ་པོ་བཤད་པ་དེ་འདྲས་གང་ཡང་མ་རེད། ང་རང་ཚོ་གི་ཅིག་མི་རབས་རྒན་གཞོན་བར་གསུམ་ག་པར་བལྟས་པ་ཡིན་པ་ནའི་ལས་ང་རང་ཚོ་མང་གཙོའི་གི་ཐོབ་ཐང་འདི་ཚང་མས་ཀྱི་ལོངས་སུ་སྤྱོད་པ་གང་ཞིག་ལ་ཡང་མང་གཙོའི་གི་འགན་མ་འཁྱེར་བ་འདི་ང་རང་ཚོའི་ཁ་གསལ་རེད་བསམ་གྱི་འདུག་འདི་ང་རང་ཚོ་གི་ད་ལྟའི་གི་གནས་སྟངས་མང་གཙོའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ད་དཀའ་ངལ་འཕྲད་བསྡད་ཤུགས་ཆེན་པོ་ཅིག་འདི་མང་གཙོའི་གི་འགན་མ་འཁྱེར་བའི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་རེད། འདི་ཚོས་ཀྱི་མ་འོངས་པ་མི་མང་སུ་འདྲ་ཅིག་ཡིན་པ་ནས་ཅིག་མང་གཙོའི་ཐོག་ལ་ཡང་ཅིག་འགན་བཞེས་དགོས་ཡ་འདི་དཔེ་གནད་འགག་ཆགས་བསྡད་འདུག་ལགས། ད་ཅི་ཁོང་ཁྱེད་རང་དེ་འདྲ་གསུངས་སོང་། དཔེར་ན་ད་ལྟའི་དུས་ཚོད་དེ་སྤྱི་ཚོགས་དྲ་རྒྱའི་དུས་ཚོད་ཡིན་དུས་ཙམ་པ་ཡང་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་བྱས་པ་ཡིན་ན་མི་མང་པོ་ཅིག་ལ་རང་བཞིན་གྱིས་སྨྱོ་བའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ད་ཡང་བོད་རྒྱལ་མང་གཙོ་ཚོགས་པའི་གི་ངོས་ནས་དམིགས་བསལ་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔེར་ན་མང་གཙོའི་གོ་རྟོགས་སྤེལ་ཡ་རེད། ད་ནང་བཞིན་གྱི་ད་གནད་དོན་དཔེར་ན་ད་མ་འདང་ས་ཆ་ག་རེ་ཡོད་པ་ཡིན་ནའི་དེ་ཚོའི་ཐོག་ལ་རྣམ་པ་ཚོའི་ངོས་ནས་རྗེས་མ་ཡང་ཅིག་མཁས་པ་གདན་འདྲེན་ཞུས་བྱས་ནམ་རྒྱུན་གཏམ་བཤད་གནང་ཡ་དེ་འདྲའི་གི་ལས་འགུལ་ད་ལྟ་ད་དེ་སྔ་སྤེལ་གྱི་ཡོད་མེད་ངས་མི་ཤེས། མ་འོངས་པ་དེ་འདྲའི་འཆར་གཞི་ཡོད་ན། དེ་སྔ་ཡིན་ནའི་ང་ཚོས་ཅིག་མཁས་པ་གདན་འདྲེན་ཞུ་ཡས་རེད། དེ་ག་ནང་བཞིན་དེ་འདྲའི་བགྲོ་གླེང་རེད། དེ་འདྲའི་སྤེལ་གྱི་ཡོད་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ལས་དེ་འདྲའི་གི་སྤེལ་ཡ་འཆར་གཞི་ཡོད། ཡོད་པ་གཞི་བཟུང་གིས་ཨ་ནི་ཅིག་མི་མང་གང་མང་མང་རྒྱབ་སྐྱོར་དང་འདི་ནང་ལོགས་ལ་ཡང་མཉམ་ཞུགས་གནང་རོགས་ཞེས་རེ་བ་ཡིན་ལགས། ལགས། ད་འདི་ངས་མཁས་པ་གདན་འདྲེན་ཞུས་ཟིན་པ་ལ་ཡང་དཔེར་ན་ཅིག་ག་ལོག་རེད། རྒྱ་གར་མཁས་པ་དེ་འདྲ་རེད། ད་ནང་བཞིན་གྱི་ཡང་དེ་འདྲས་དེ་ཡང་ཚུད་ཀྱི་ཡོད་རེད་བ་ལགས། ལགས་རེད་རེད་རེད། ད་ད་ལྟ་ཅིག་ཡེ་ཤེས་ཟླ་བ་ལགས་ཀྱིས་ཕལ་ཆེར་མཁྱེན་གསལ་རེད། ང་རང་ཚོ་ད་ལྟ་དེ་ཅིག་ད་ང་རང་ཚོ་མང་གཙོའི་སྤྱི་ཚོགས་དེ་ལ་ཡ་ཅིག་ཕྱི་རྒྱལ་ཅིག་ལུང་པ་འདྲ་མིན་གྱིས་ཨ་ནི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཙམ་ལ་ང་རང་ཚོ་ད་ལྟའི་གནས་ཚུལ་ད་ང་རང་ཚོ་རྡ་རམ་ས་ལ་ཡིན་པ་ཡིན་ནའི་ལས་ཅིག་ད་ཕྱི་རྒྱལ་གྱི་རོགས་ཚོགས་རེད། དེ་ག་ནང་བཞིན་གྱི་མང་གཙོའི་སྒང་ལ་ཡ་ཚོགས་པ་ཨ་ནི་NDI་སོགས་རེད། དེ་ག་ནང་བཞིན་གྱི་དེ་འདྲའི་ཚོགས་པ་མང་པོ་ཅིག་གསར་པ་དེ་འདྲ་ང་རང་ཚོ་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། དེ་ཚོའི་དང་ང་རང་ཚོ་ཕར་ཚུར་འབྲེལ་བ་དེ་སྔ་འབྲེལ་བ་ཡོད་རེད། དེ་ག་ནང་བཞིན་གྱི་འབྲེལ་བ་འདི་མུ་མཐུད་ཅིག་ཉར་བྱས་ཨ་ནི་ལས་འགུལ་དེ་ཚོའི་ནང་ལོགས་ལ་ཡ་ང་རང་ཚོ་ཕྱི་རྒྱལ་གྱི་རེད། དེ་ག་ནང་བཞིན་གྱི་ང་རང་ཚོ་བོད་པ་རང་གི་ ཨ་ནི་མཁས་པ་གང་མང་གིས་དེ་ནང་ལོགས་ལ་ཡ་མཉམ་ཞུགས་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། ལགས་སོ། ངས་ད་དྲི་བ་མཐའ་མ་དེ་དེ་ཡིན། ད་ཅི་གོང་ལ་ཁྱེད་རང་གིས་གསུང་ཡ་གསུངས་ཚར་སོང་། ད་ཡང་ནན་པོ་བྱས་ནས་ད་དམིགས་བསལ་ང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ད་དམིགས་བསལ་བོད་ཀྱི་རྩ་དོན་ཆེད་དུ་ད་དམིགས་བསལ་ཐུགས་འགན་ཕ་མ་ཡི་རེད་ནས་རེད། ད་ནང་བཞིན་གྱི་ད་དཔེར་ན་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་ད་བསྔགས་བརྗོད་རེད། ད་ཡང་དཔེར་ན་ཁ་ཤས་ཡང་ཅིག་ག་ལོ་དེ་ཚོ་གང་གནང་ཡ་དཔེར་ན་ད་གནང་རྒྱུ་ལས་དཔེར་ན་མང་ལྷག་བསྡད་ཡོད་རེད་བ། ལགས་རེད། ཁོ་རང་ཚོ་ལ་ཁྱེད་རང་ངོས་ནས་ད་སེམས་གཏམ་རེད། ད་བོད་ཀྱི་རྩ་དོན་ཆེད་དུ་ནི་ད་སྐུ་ལས་ག་ཚོད་སྐྱོན་དགོས་ཀྱི་ཡོད་མེད་གང་མདོར་བསྡུས་གསུང་རོགས་བྱེད་དང་། འདི་རེད། ད་ང་རང་ཚོ་དེ་ད་ང་འདྲ་མཚོན་པ་ཡིན་ན་1999ལོ་ལ་ཡ་ཅིག་རྒྱ་གར་ལ་ཐར་བ་ཞིག་ཡིན། ཨ་ནི་ང་དང་ང་འདྲ་བའི་ད་ཅིག་བོད་ནས་སླེབས་མཁན་མང་པོ་ཅིག་ཡོད་རེད། སོ་སོའི་གི་ད་ཕ་མ་མེད་མཁན་རེད། དེ་ག་ནང་བཞིན་གྱི་ཕ་མ་བོད་ལ་ཡོད་པ་རེད། དེ་ག་ནང་བཞིན་ད་ཕ་གཅིག་མ་གཅིག་ཡོད་པ་རེད། དེ་འདྲ་མང་པོ་ཅིག་ཡོད་རེད། ད་ང་རང་ཚོ་དེ་ཅིག་རང་དབང་ལུང་པ་ལ་ཅིག་དེ་འདྲའི་ཐར་དུས་ཙམ་ལ་ཡ་ཅིག་ང་རང་ཚོ་ལ་ཅིག་དམིགས་བསལ་གྱི་རང་དབང་ལོངས་སུ་སྤྱོད་ཡ་གི་གོ་སྐབས་ཅིག་རག་བསྡད་ཡོད་རེད། ད་ང་རང་ཚོ་ལ་དེ་འདྲའི་གི་གོ་སྐབས་ཅིག་རག་པའི་གི་ནང་བཞིན་གྱི་བོད་ནང་ལོགས་ལ་ཡ་གཞིས་ལུས་བོད་པ་བོད་མི་ཚོ་ལ་ཡ་ཡིན་པའི་ནས་ལས་དེ་འདྲའི་གི་རང་དབང་འདི་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་དགོས་དུས་ཙམ་ལ་ཡ་སོ་སོ་ལ་དགོས་པ་ནང་བཞིན་གྱི་གཞན་པ་ལ་དགོས་པའི་གི་ཚོར་བ་འདི་སེམས་ནང་ལོགས་ལ་བཞག་བྱས་བྱས་ནས་ནི་ང་རང་ཚོ་གི་བོད་མི་གི་འཐབ་རྩོད་སྒང་ལ་ཡ་དངོས་གནས་ནུས་པ་མཉམ་སྤུངས་བྱས་ཏེ་དཔེ་གནད་འགག་ཆགས་བསྡད་འདུག་ཞེས་བྱས་ཞུ་ཡིན་ལགས། ལགས་སོ། བཀྲ་ཤིས་དོན་གྲུབ་ལགས། ཨ་ནི་དེ་རིང་དུས་ཚོད་བཏང་གནང་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་སའི་ཉིན་དེབ་ནང་མཉམ་ཞུགས་གནང་བ་དེར་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ཐེངས་འདིའི་རྡ་སའི་ཉིན་དེབ་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་བའི་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཤྲི་རི་ལང་ཀའི་ནང་གདན་འདྲེན་ཞུ་རྒྱུར་རྒྱ་ནག་གིས་འགོག་རྐྱེན་བཟོ་གི་འདུག་ཅེས་ཤྲི་རི་ལང་ཀའི་ནང་པའི་དབུ་ཁྲིད་ཞིག་གིས་གསུངས་འདུག་ཡང་ཨ་རི་དང་རྒྱ་ནག་གཉིས་བར་མེག་སི་ཀོའི་ས་མཚམས་ནས་རྒྱ་ནག་གི་མི་སེར་ཁྲིམས་འགལ་གྱི་ཐོག་ནས་སིམ་འཛུལ་བྱེད་མཁན་ཚོ་ཕྱིར་ལོག་གཏོང་ཐབས་ཀྱི་ཐད་གྲོས་མོལ་གནང་བཞིན་ཡོད་པ་ཨ་མི་རི་ཀའི་Homeland Securityའམ་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་Alejandro Mayorkasམཆོག་གིས་NBCབརྙན་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་སྐབས་གསུངས་འདུག་ཅིང་། ས་མཚམས་བརྒྱུད་ནས་རྒྱ་ནག་ནས་ཡོང་བའི་རྒྱ་མི་རིགས་ཁྲིམས་འགལ་གྱི་ཐོག་ནས་ཨ་རིའི་ནང་འཛུལ་ཞུགས་བྱེད་མཁན་གྱི་གྲངས་ཚད་ཧ་ཅང་མཐོ་རུ་ཕྱིན་པའི་གནས་སྟངས་དང་། ལྷག་པར་དུ་དེ་དག་ཕྱིར་ལོག་གཏོང་རྒྱུ་སོགས་ཀྱི་ཐོག་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་མཉམ་ཚད་མཐོན་པོའི་གྲོས་མོལ་གནང་བཞིན་ཡོད་ལ། འདིའི་ཐད་གྲོས་མཐུན་འཇོག་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཡང་རྒྱ་ནག་གིས་ཨ་རི་དང་རྒྱ་གར་ལྷོ་ཀོ་རི་ཡ་བཅས་པའི་ནང་མིས་བཟོས་རིག་ནུས་ཀྱི་ལམ་ནས་འོས་བསྡུའི་ལས་དོན་ལ་ཐེ་བྱུས་བྱེད་རྒྱུའི་ཉེན་ཁ་ཡོད་པ་ཁ་ས་གཟའ་པ་སངས་ཉིན་ཨ་རིའི་Microsoftའཕྲུལ་ལས་ཚན་པས་སྙན་ཐོ་ཞིག་བཏོན་པའི་ནང་ཉེན་བརྡ་བཏང་ཡོད་པ་རེད། ཡང་ཧྥི་ལི་པིན་དང་རྒྱ་ནག་དབར་སླར་ཡང་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་ཉ་པ་ཚོའི་དབར་འཁོན་འཁྲུག་གི་གནས་ཚུལ་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་དང་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།